ཨོ་ཡ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ད་ཡིན་ན་ངས་ཁྱེད་ཚོ་ཕར་མཐོང་མི་འདུག་ད་ཟེར། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས། Okay, so greetings everyone. རེད་བ། ཨོ་ད་ག་སོང་འདུག་དྲི་བ་ཅིག་འདུག་ཨ། དྲི་བ་ཅིག་འདུག་ཨ་ནི་དྲི་བ་དེ། ཨ་ནི། ཆོས་ཀྱི་ཆེ་བ་བཤད་པའི་སྐབས་སུ་ལས་ཨ་ནི་ཆོས་མ་བཤད་མཁན་གྱི་བླ་མ། ཨ་ནི་ག་རེ་མང་པོ་སྐུ་མདུན་ལས་ཨ་ནི་དུ་ཆོས་ཉན་ཞུ་དུས་ཙམ་པ་ལས་ཨ་ནི་དེ་བླ་མ་ཚོ་གི་ཅིག་ཆོས་དེ་གསུང་སྟངས་མི་འདྲ་མི་འདྲ་དེ་འདྲ་ཡོང་ཟེར་གི་འདུག་ཨ་ནི་དེ་འདྲ་ཡིན་དུས་ང་ཚོའི་ངོས་ནས་ཨ་ནི་ག་འདྲ་བྱེད་དགོས་ཧ་མི་གོ་བ་དེ་འདྲའི་དཀའ་ངལ་འཕྲད་གི་འདུག་ཟེར་བ། ད་དེ་ག་འདྲ་བྱེད་དགོས་རེད་ཟེར། དེ་ཡིན་དུས་བླ་མ་མང་པོ་མ་བསྟེན་ན་ཡག་ཡོད་རེད་ག་འདྲ་ཡོད་རེད་ཟེར། འོ་དེ་འདྲ་དྲི་བ་ཞིག་འདུག་ད་དྲི་བ་དེ་ལ་ངོས་ལན་དེ་རེད་བ། ད་དེ་ལ་སྤྱིར་བཏང་བྱས་པ་ཡིན་ན། ད་སྔོན་ལ་བླ་མ་མ་བསྟེན་སྔོན་ལ་སོ་སོ་གི་མ་དེ་བསྟེན་ས་གི་བླ་མ་དེ་བླ་མའི་མཚན་ཉིད་ཚང་གི་འདུག་མི་འདུག་འོ་དེ་དཔེ་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་བླ་མ་ལ་བརྟག་དཔྱད་ཆེན་དུ་མ་བྱས་པ་བྱས་ཨ་ནི་ཆོས་བཤད་ཡིན་གྱི་འདུག་ཟེར་ཚང་བ་ས་ཨ་ནི་ག་ཆོས་ཤོད་ན། དེ་ནས། མགོ་ལོག་བཙལ་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ལམ་རིམ་གྱི་མགོ་ལ་མ་སོང་དུས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ལབ་དུས་ཙམ་པ་ལས། བསྟེན་བྱ་ཨ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད་ཟེར་ན་འོ་ད། བསྟེན་བྱ་དགེ་བའི་བཤེས་གཉེན་དེ་ལ་མཚན་ཉིད་མང་པོ་ཅིག་གསུངས་ཡོད་རེད། འོ་ད་དེ་འདྲ། ད་དེ་འདྲའི་མ་གཞུང་ནས་གསུངས་པ་ནང་བཞིན་གྱི་མཚན་ཉིད་ཚང་བ་དེ་འདྲ་མ་བྱུང་ན་ཡང་ཨ་ནི་ག་རེ། མདོ་སྡེ་རྒྱན་ནང་ལ་བླ་མའི་མཚན་ཉིད་དེ་ལ་མཚན་ཉིད་ཡོན་ཏན་10་གསུང་གི་ཡོད་ར། ཡོན་ཏན་10་གང་དག་ཆ་ཚང་བ་བྱས་ཨ་ནི་ག་མ་ཚང་བ་དེ་མ་བྱུང་ན་ཡང་ཨ་ནི་ཡོན་ཏན་ཕྱེད་ཀ་ལྔ་ཙམ་ཅིག་ར། ད་ཡོན་ཏན་ལྔ་ཚང་བ་ཙམ་ཅིག་བླ་མ་དེ་འདྲ་མ་རྙེད་ན་ཡང་ཨ་ནི་ཡོན་ཏན་གཉིས་ཙམ་ཅིག་ཚང་བ་རེད་བ། འོ་ད་དེ་འདྲ་ད་མདོར་བསྡུས་པ་ཡིན་ན་ཨ་ནི་ག་རེ་རང་ལས་ཨ་ནི་ག་རེ་དེ་སྐྱོན་ཡོན་གཉིས་ཀྱི་ནང་ནས་ད་སྐྱོན་ཆུང་བ་དང་ཡོན་ཏན་འོ་ད་དེ་འདྲ་ཅིག་དགོས་ཀྱི་རེད་གསུང་གི་ཡོད་ར། བྱས་ཙང་ད་དེ་འདྲ་གི་བླ་མའི་མཚན་ཉིད་ཅིག་མ་ཚང་ན་དེ་ནི་དེ་བླ་མ་གཅིག་གིས་ཡིན་ཟེར་སོང་གཅིག་གིས་མིན་ཟེར་སོང་བྱས་ཨ་ནི་དེ་བར་དུ་བྱེད་སྟངས་མི་ཤེས་དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་ཡིན་དུས་བྱས་ཙང་ད་དེ་ག་ལ་བར་ད་བཤེས་གཉེན་བསྟེན་ཚུལ་གྱི་བློ་ཡག་པོ་མ་སྦྱངས་ཡོད་དྲན་ལས་ཨ་ནི་ག་སྔོན་གྱི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་གིས་ལ་དུས་ཐོག་ལས་ད་ག་ད་བགྲོ་གླེང་གནང་འདུག་བ། བགྲོ་གླེང་གནང་ནས་ཨ་ནི་བླ་མ་མང་ན་ཡག་པ་རེད་ཉུང་ན་ཡག་པ་རེད་ཟེར་ལ་དུས་སུ་བགྲོ་གླེང་བྱུང་། ད་འདི་ནི་བཀའ་གདམས་པའི་བླ་མ་དེ་གཉིས་ཀྱི་མཚན་དེ་ངས་ཡག་པོ་ཅིག་ཁ་ཐུག་དྲན་མ་སོང་། འོ་ཁོ་རྣམ་གཉིས་ཀྱི་དུས་སུ་བཀའ་བསྡུར་གནང་དུས་ཙམ་པ་ལས་ཨ་ནི་ལས་དང་པོ་བའི་གནས་སྐབས་སུ་བླ་མ་དེ་ཚོ་ཉུང་ཙམ་བྱས་ན་ཡག་ཡོད་རེད་ཟེར། བློ་ཡག་པོ་སྦྱང་མ་ཐུབ་པའི་གནས་སྐབས་སུ་བླ་མ་ཉུང་ཙམ་བྱས། ཨ་ནི་དེ་བློ་ཡག་པོ་སྦྱངས་ནས་ཨ་ནི་བྱས་ཟིན་ན་ཨ་ནི་བླ་མ་མང་ཙམ་བསྟེན་པ་ཡིན་ན་ཁོ་དེ་གནད་འགག་ཡོད་མ་རེད་ཟེར་ན་འོ་དེ་གསུངས་ཡོད་རེད། དེ་ནང་བཞིན་བྱས་ན་རེད་བ། དེ་ལས་དང་པོ་བའི་གནས་སྐབས་སུ་བླ་མ་མང་པོ་བསྟེན་ན་དེ་ནི་བྱེད་སྟངས་མི་ཤེས་ཡ་ཆགས་བྱས་ན་འོ་བླ་མའི་མཚན་ཉིད་ཚང་བ་ཅིག་མ་བྱུང་བ་བྱས་ད་དེ་འདྲ་ཅིག་ཆོས་བཤད་མཁན་ཅིག་འདུག་ཟེར། བཤད་མཁན་གང་ག་འདོད་ལ་ཨ་ནི་དེ་ཉན་ནས་ན། འོ་ད་དེ་དཀའ་ངལ་དེ་ནས་ཡོང་གི་རེད་ཟེར། དེ་ཡིན་དུས་ལས་དང་པོ་བའི་གནས་སྐབས་དེ་སུ་བླ་མ་ཉུང་ཙམ་བྱས་རང་གི་བླ་མ་གང་བསྟེན་པ་དེ་སྤུས་དག་པོ་བྱས་ནས་ཡག་པོ་བྱས་ནས་བསྟེན་ཨ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ཨ་ཡ། ད་དེ་ནས་དང་པོ་ད་ཁ་སང་ང་ཚོས་གཟའ་སྤེན་པ་དེ་ལས་སྐར་མ་ཅིག་ཁ་ཤས་ཀྱི་མ་ཚད་ཅིག་རག་མ་སོང་བ། བྱས་ཙང་ང་བསྡད་ས་དེ་ལ་སྤྱིར་བཏང་ནམ་རྒྱུན་གློག་དེ་བརྟན་པོ་ཞེ་དྲག་ཡོད་མ་རེད་ཟེར་བ། གློག་དེ་ཡང་སེ་ཡང་སེ་ཤི་གི་རེད། དེ་རིང་ཡང་ང་ཚོའི་སློབ་ཚན་འགོ་མ་བཙུགས་པའི་སྔོན་ལ་ཆུ་ཚོད་1་ཙམ་བཤད་བྱས་ཨ་ནི་སློབ་ཚན་འགོ་བཙུགས་ག་ལ་མ་ཐོན་སླེབས་སོང་བ། དེ་འདྲ་ཡག་པོ་ཞེ་པོ་བྱུང་སོང་མ་རེད། བྱས་ཙང་ད་དེ་ཡིན་དུས་ཡང་ཁྱེད་རང་ཚོ་ནམ་རྒྱུན་ཡང་ང་ཚོས་ཅིག་ད་བདུན་ཕྲག་གཅིག་སློབ་ཚན་ཐེངས་མ་གཉིས་ཚོགས་དུས་ཙམ་པ་ལས། ད་བྱུང་ན་སློབ་ཚན་དེ་བྱས། མ་བྱུང་ན་ཡང་ལས་ཀ་གཞན་པ་ཅིག་གྲ་སྒྲིག་བྱས་ཡིན་ན་ཡག་པོ་ཡོད་རེད་ཟེར་བ་མ་གཏོགས་ཡིན་ད། དང་པོ་དེ་རིང་སློབ་ཚན་ཚོགས་ཡིན་བསམ་བྱས་སློབ་ཚན་ཚོགས་ཀྱི་ད་ང་བསྡད་ས་དེ་གློག་མེད་བྱས་དེ་འདྲ་གི་དཀའ་ངལ་འཕྲད་དུས་དེ་ཡང་ཁྱེད་ཚོས་ཡང་ཅིག་ལས་ཀ་གཞན་པ་ཅིག་བྱེད་ཡག་གི་འཆར་གཞི་མེད་བྱས་ཨ་ནི་སློབ་ཚན་ཚོགས་ཡག་ད་མི་རག་བྱས་ཨ་ནི་དེ་འདྲ་གི་ཡང་ཁྱེད་ཚོས་དེ་དཀའ་ངལ་འཕྲད་དཀའ་ངལ་ཡོང་གི་རེད་ཟེར་བ། དེ་ཡིན་ན་དཀའ་ངལ་དེ་མ་ཡོང་ཆེད་དུ་ལས་ཨ་ནི་བརྟན་པོ་ཞེ་དྲག་མི་འདུག་ང་འདི་བསྡད་ས་གློག་དེ་མེད་ན་ཚར་ཞིག་རེད་ན། འོ་དེ་འདྲ་ཡིན་དུས་ཡང་ཁྱེད་རང་ཚོ་གི་ཁོ་ཅིག་བྱུང་ན་དེ་སློབ་ཚན་དེ་བྱས། མ་བྱུང་ན་ཡང་དེ་བར་དུ་ཡང་དེ་ནས་འདི་བར་དུ་ཡང་ལས་ཀ་འདི་འདྲ་བྱས་ས་སོ་སོ་འཆར་གཞི་ཅིག་བཞག་ཡིན་ན་ཁོ་ཅིག་དཀའ་ངལ་འཕྲད་གི་མ་རེད། འོ་དེ་འདྲ་ཡིན་དུས་ཡང་དེ་འདྲ་གི་འཆར་གཞི་བཞག་རོགས་བྱས་ཟེར། ཨ་ནི་ཁ་སང་ང་ཚོ་དེ་གློག་དེ་ཡག་པོ་མེད་བྱས་ཨ་ནི་དུས་སྐར་མ་ཞེ་དྲག་བཤད་ཡག་ཅིག་རག་མ་སོང་། དེ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ཡ། ད་དེ་ནས་ང་ཚོས་ཁ་སང་ད་མཚམས་དེ་ལས་རེད་བ། ཁ་སང་མཚམས་དེ་ལས་ད་ལམ་རིམ་ཆེན་པོ་གི་རྩ་བའི་ས་བཅད་ལ་དུ་ས་བཅད་བཞི་བྱས། ད་ལམ་རིམ་རྒྱས་བསྡུས་ག་འདྲས་ཀྱི་བར་གྱི་འཆད་ཉན་འདྲ་བྱས་པ་ཡིན་ན། ལམ་རིམ་ཆེན་མོ་རྩ་བའི་ས་བཅད་བཞི་དེ་སྔོན་དང་པོ་གལ་ཆེན་པོ་བརྩིས་བྱས་ནས་གསུང་གི་ཡོད་རེད། རེད་བ། དེ་ད་ག་སོང་གི་ལམ་རིམ་རྩ་བའི་ས་བཅད་བཞི་ནི་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། རྩ་བའི་ས་བཅད་བཞི་ཡི་ནང་ན་ད་ས་བཅད་དང་པོ་གཉིས་རོབ་ཙམ་ཅིག་ས་བཅད་མ་སྟོང་ཙམ་ཅིག་འགྲོ་ཚར་བྱས། ད་ས་བཅད་གསུམ་པ་ཨ་ནི་ག་རེ་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་ཟེར། འོ་དེ་ལས། ཨ་ནི་ཆོས་ཉན་པའི་ཚུལ་དང་བཤད་པའི་ཚུལ་དང་ཨ་ནི་མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བའི་ཚུལ་ཟེར་གསུམ་ནང་ད་ག་སོང་། ཆོས་ཉན་པའི་ཚུལ་ཟེར། ཆོས་ཉན་པའི་ཚུལ་དེ་ལ་ཡང་དང་པོ་ཨ་ནི་ཆོས་ཐོས་པའི་ཕན་ཡོན་བསམ་པ་དང་། དེ་ནས་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བཤད་པ་དང་། ཉན་ཚུལ་དངོས་གསུམ་བྱས་ན་རེད་བ། འོ་ཉན་ཚུལ་དངོས་དེ་ལ་ཡང་། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའོ། དེ་ཚོ་ང་ད་ག་སོང་རོབ་ཙམ་ཅིག་ཞུས་ཚར་རེད། ད་ག་སོང་མཚམས་འདི་བཤད་པ་ཡིན་ན་ད་ན། གཉིས་པ། ཆོས་བཤད་པའི་ཚུལ་ཟེར་བ། ད་ཆོས་ཉན་པའི་ཚུལ་དུ་འགྲོ་ཚར་བྱས་ད་ཆོས་བཤད་པའི་ཚུལ་འགོ་དེ་སླེབས་བསྡད་ཡོད། ཨ་ཡ། ད་དེ་ནས་གཉིས་པ་ཆོས་བཤད་པའི་ཚུལ་དེ་ལ་ཡང་འདུག་སེ་དོན་ཚན་རེ་བཤད་བཤད་རོགས། ཆོས་བཤད་པའི་ཕན་ཡོན་བསམ་བློ་གཏོང་ཡ་དང་། དེ་ནས་སྟོན་པ་དང་ཆོས་ལ་རིམ་གྲོ་བཤད་ཡ་དེ་འདྲ་དང་། ཨ་ནི་ཆོས་བཤད་མཁན་གྱི་བསམ་པ་དང་སྦྱོར་བ་ད་ཀུན་སློང་གང་འདྲ་ཞིག་དགོས་ཀྱི་ཡོད་མེད། ཨ་ནི་དངོས་གཞི་བཤད་པའི་སྐབས་སུ་ལ་ཨ་ནི་ག་རེ་སྦྱོར་བ་གང་འདྲ་ཞིག་དགོས་ཀྱི་ཡོད་མེད། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། དེ་ནས་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་ཟེར་ལ་ན་འོ་འདུག་སེ་ད། ཆོས་བཤད་པའི་ཚུལ་དེ་ལ་ཡང་འོ་ད་འདུག་ས་བཅད་བཞི་བྱས་ནས་འོ་ད་འདུག་གསུངས་ཡོང་གི་རེད། འོ་ཡ། ད་དེ་ནས་དང་པོ་ཆོས་བཤད་པའི་ཕན་ཡོན་ཟེར་དེ་ལས། ལྷག་བསམ་བསྐུལ་བའི་མདོ་ནང་ལོགས་ཨ་ནི་ཆོས་བཤད་པའི་ཕན་ཡོན་དེ་ལ་ཕན་ཡོན་20་དུ་གསུངས་ཡོང་གི་རེད། ད་ཕན་ཡོན་20་དུ་གསུངས་གི་རེད། ད་ཡིན་ན་ཕན་ཡོན་20་དུ་གསུངས། གཅིག་དང་གཉིས་ཀྱི་བྱ་བ་ད་བར་ཆད་དེ་རིང་བཤད་མི་དགོས་པ་བཤད་ཀྱི་ཡིན་ཟེར་བ་དེ་ནང་ལོགས་ད། གང་ལྟར་ལྷག་བསམ་བསྐུལ་བའི་མདོ་ནང་ལོགས། འོ་ད་ཆོས་བཤད་པའི་ཕན་ཡོན་དེ་ལ། ཨ་ནི་དྲན་པ་དང་ལྡན་པར་འགྱུར་བ་དང་། བློ་གྲོས་དང་ལྡན་པར་འགྱུར་བ་དང་། བློ་དང་ལྡན་པར་འགྱུར་བ་ལ་སོགས་པ་འོ་ད་དེ་འདྲ་གི་ཕན་ཡོན་20། ད་གང་ལྟར་ཕན་ཡོན་20་དེ་ཚུར་བསྡོམས་ཡིན་ན། དེ་ནི་ག་རེ་འོ། འདི་རེད་བ་འོ། རྒྱུ་མཐུན་གྱི་འབྲས་བུ་དྲུག་ཨ་ནི་ག་རེ་འོ་ཡ། བྲལ་བའི་འབྲས་བུ་བཞི། བདག་འབྲས་དགུ། རྣམ་སྨིན་གྱི་འབྲས་བུ་གཅིག་ཟེར་ལ་ན་འོ་ད་འདུག་སེ་གང་ལྟར། ལྷག་བསམ་བསྐུལ་བའི་མདོ་ནང་ལོགས་ཆོས་བཤད་པའི་ཕན་ཡོན་དེ་ལ་ཕན་ཡོན་20་སུ་གསུངས་ཀྱི་ཡོད་རེད། ད་གཞན་ཡང་ཨ་ནི་ག་རེ། ཟང་ཟིང་དཔག་ཏུ་མེད་པ་བྱིན་པ་ལས་ཀྱང་ཨ་ནི་ག་ཆོས་ཚིགས་སུ་བཅད་པ་གཅིག་ཙམ་གྱིས་ཨ་ནི་ག་འདུག་སེ་གཞན་ལ་བཤད་པ་ཡིན་ན་ད་དེ་གི་བསོད་ནམས་ཆེ་བ་འོ་ད་དེ་འདྲས་གསུང་གི་ཡོད་རེད་ཟེར་བ། ད་དེ་བྱས་ཏེ་ད་སྤྱིར་བཏང་ཆོས་བཤད་པའི་ཕན་ཡོན་གཅིག་ཞིབ་ཞིབ་ཕྲ་བ་རེ་ཤོད་པ་ན་མང་པོ་ཞེ་པོ་ཤོད་ཀྱི་རེད། ད་དེ་ག་ཙམ་ས་བཅད་མ་སྟོང་ཙམ་གྱི་རེད་བ། ད་ཆོས་བཤད་པའི་ཕན་ཡོན་དེ་ག་ཙམ་ཞིག་དེ་བྱས། དེ་ནས་གཉིས་པ། སྟོན་པ་དང་ཆོས་ལ་རིམ་གྲོ་བཤད་པ་ཟེར་ལ་ན་འོ་ད་དེ་ནས་ག་རེ། སྟོན་པ་དང་ཨ་ནི་ག་རེ་གང་བཤད་གཞི་གི་ཆོས་དེ་རེད་བ། ད་སྟོན་པ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་དེ་ནས་གང་ཆོས་ག་རེ་བཤད་པ་དང་གང་བཤད་གཞི་གི་ཆོས་དེ་ལ་ཨ་ནི་གུས་པ་བྱེད་རིམ་གྲོ་བྱེད་དགོས་པ་འོ་ད་དེ་གསུང་གི་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཀྱང་ཤེར་ཕྱིན་གྱི་མདོ་གསུང་བའི་སྐབས་སུ་ལ་ཨ་ནི་ག་རེ། ཀྱི་མ། ཆོས་གསུང་ས་གི་ག་ལ་བར་ད་བཞུགས་ཁྲི་ཚོ་གང་ག་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱི་དུས་སུ་ད་གང་ལྟར་གད་བདར་གནང་བྱས་ཨ་ནི་དུས་སུ་བཞུགས་ཁྲི་དུས་སུ་བྱས་བྱས་ཨ་ནི་ཁོང་གི་ཆོས་གོས་མར་བཏིང་བྱས་ཨ་ནི་དེ་ག་ལ་བཞུགས་བྱས་ཨ་ནི་ཆོས་གསུང་བ། དེ་འདྲ་གསུང་གི་ཡོད་རེད། དེ་ཚོ་གང་ག་ཆོས་ལ་གུས་པ་བྱེད་ཀྱི་ཡོད་རེད། གང་ལྟར་དེ་ཡིན་དུས། ཆོས་བཤད་མཁན་གྱི་བླ་མ་དེ་གིས་ཨ་ནི་ག་རེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་གང་བཤད་རྒྱུ་གི་ཆོས་དེ་ལ་ད་གང་ལྟར། འོ་ད་གུས་པ་བྱེད་དགོས་ཀྱི་རེད་ཟེར་ལ་ནོ། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ་ཟེར་ལ་ནོ། ད་དེ་གསུང་གི་ཡོད་རེད། འོ་ཡ། ད་དེ་ནས་ག་རེ་གསུམ་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། བསམ་པ་ཟེར་དུས་ཙམ་པ་ལ་ཀུན་སློང་དེ་རེད། དེ་ཡིན་དུས་ད་ཆོས་བཤད་མཁན་ཡིན་ངོས་ནས་ཀུན་སློང་རྣམ་པར་དག་པ་གཅིག་གི་ཐོག་ནས་བཤད་དགོས་ཀྱི་ཡོད་རེད་རོ། འོ་གདམས་ངག་གལ་ཆེ་བ་ཚོ་སེར་སྣ་བྱས་ནས་མི་བསྟན་པའི་དཔེ་ཆོས་བྱ་དེ་འདྲ་དང་། ཆོས་འཆད་པའི་ཞོར་ལ་དེ་ལ་ཨ་ནི་ག་རེ། ཀྱི་རང་སོ་སོ་གི་གང་དང་ཡོན་ཏན་དེ་ཚོ་བསྒྲགས་ཡ་དེ་འདྲ་དང་། དེ་ནས་ག་རེ། འོ་ད་གང་ལྟར་རྙེད་པ་དང་བཀུར་སྟི་དང་གྲགས་པ་འོ་དེ་འདྲ་ཅིག་བྱུང་ན་བསམ་པའི་ཆོས་བཤད་པ་ཡིན་ན་ད་དེ་ཙམ་ནི་འགྲིག་གི་ཡོད་མ་རེད་ཟེར། དེ་ཡིན་དུས་ད་ཆོས་མ་བཤད་མཁན་ཡི་ངོས་ནས་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་བཤད་དགོས་ཡོད་རེད། དེ་ཡིན་དུས་ག་རེ་བསམ་པ། འོ། གང་ལ་ཡི་གེ་ཆོས་ཉན་པའི་སྐབས་སུ་ལས་ཨ་ནི་ག་འདུ་ཤེས་དྲུག་བསྟེན་མི་དོན། འདུ་ཤེས་དྲུག་ཐོག་ནས་ཉན་དགོས་རེད་གསུངས་པ་དེ་ནང་ནས། ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས་མ་གཏོགས། འདུ་ཤེས་གཞན་ལྔ་པོ་དེའང་བླ་མ་ལ་ཚང་། བླ་མ་ཆོས་བཤད་མཁན་གྱི་བླ་མ་གི་ངོས་ནས་ཡང་འདུ་ཤེས་དེ་ལྔ་པོ་དེ་ཚང་དགོས་ཀྱི་ཡོད་རེད། རོ། འོ། རང་ལ་སྨན་པ་རོ། ད་ཆོས་བྱེད་མཁན་རང་ཉིད་སྨན་པ་དང་ཆོས་ལ་སྨན། ཉན་པ་པོ་ལ་ནད་པ། འོ་ད་གོང་ལ་བཤད་པ་ནང་བཞིན་གྱི་ཨ་ནི་ག་འདུ་ཤེས་དྲུག་གི་ནང་ནན་ཏན་ཉམས་སུ་བླངས་པ་དེ་མ་གཏོགས་པ། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་དེ་མ་གཏོགས་པ་གི་འདུ་ཤེས་ལྔ་པོ་དེ་ཡང་ཨ་ནི་མ་ཆོས་འཆད་ཉན་གྱི་བླ་མ་ལ་ཡང་འདུ་ཤེས་ལྔ་པོ་དེ་ཚང་བྱས། འོ་འདུ་ཤེས་ལྔ་དེ་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་གི་ཐོག་ནས་བསམ་པ་དེ་འདྲ་གི་ཐོག་ནས་ཆོས་བཤད་དགོས་ཀྱི་ཡོད་རེད། འདི་ཟེར་འོ་ཡ། ད་དེ་ནས་ས་བཅད་བཞི་པ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་ཟེར་ལ་ན། འོ་ད་དེ་ཆོས་སྟོན་མཁན་དེ་གི་ཨ་ནི་ག་མ་བཤད་ས་གི་ཨ་ནི་ག་ཆོས་བཤད་ས་གི་ཡུལ་དེ་ལ་ཨ་ནི་ག་རེ་བཤད་ས་གི་ཡུལ་ཡིན་པ་དང་མ་ཡིན་པ། འོ་ད་དེ་འདྲ་གི་ཁྱད་པར་ཐོག་ནས་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་ཟེར་བ་དེ། སྤྱིར་བཏང་བཤད་པ་ཡིན་ན་འདུལ་བ་ནང་ལོགས་ཨ་ནི་མ་གསོལ་བར་མི་བྱ་ཟེར་ལ་ན། ད་གང་ལྟར་མི་གི་སློབ་མ་ངོས་ནས་ཨ་ནི་ག་རེ་ཆོས་གསུང་རོགས་ཞེས་གསོལ་བ་མ་བཏབ་ན་ཨ་ནི་ག་ཆོས་བཤད་རུང་མ་རེད་ཟེར་ལ་ན། རེད་བ། མ་གསོལ་བར་མི་བྱ་ཟེར་ལ་ན། འོ་ད་དུ་གསུངས་ཡོད་རེད། རེད་དེ་ཡིན་ན་ཡང་ཁོ་དེ་གི་བླ་མ་རང་ཉིད་ཀྱིས་ཨ་ནི་ག་བཤད་ས་གི་ཡུལ་དེ་སྣོད་རུང་ཡིན་པ་ཤེས་ན་ཨ་ནི་ག་གསོལ་བ་མ་བཏབ་ན་ཡང་བཤད་ན་འགྲིག་གི་རེད་ཟེར་ལ་ན། འོ་ད་དེ་འདྲ་གསུངས་ཡོད་རེད། བྱས་ད་དེ་ཡིན་དུས། ཀྱི་མ་ཆོས་ཞུ་མཁན་དེ་མར་བསྡད་ནས་ཨ་ནི་ག་རེ་ཆོས་ཞུ་མཁན་དེ་ཡར་ལངས་ནས་འོ་ད་དེ་འདྲས་བཤད་རྒྱུ་ཡོད་མ་རེད་ཟེར། ད་ཆོས་ཞུ་མཁན་དེ་མི་མར་ཉལ་བསྡད་བྱས་ཨ་ནི་ཆོས་བཤད་མཁན་དེ་ཡར་ལངས་བྱས་ན་འོ་དེ་འདྲས་ག་ན་ད་འོ་ཀུན་སྤྱོད་དེ་འདྲས་ཀྱི་ཐོག་ནས་བཤད་རྒྱུ་ཡོད་མ་རེད། ཨ་ནི་སྟན་མཐོ་པོ་ལ་བོད་སྐད་ཆོས་བཤད་ས་གི་ཡུལ་དེ་སྟན་མཐོ་པོ་བསྡད། ཆོས་བཤད་མཁན་དེ་སྟན་དམའ་བསྡད་བྱས་ན་འོ་ད་དེ་འདྲས་ཀྱི་ཐོག་ནས་བཤད་རྒྱུ་ཡོད་མ་རེད་ཟེར་ལ་ན། ད་ག་ན་ཀུན་སྤྱོད་ཁོ་ར་བ། འོ་ད་བྱས་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ག་རེ་འོ་ད་ཆོས་བཤད་ས་གི་ཡུལ་དེ་ལ་གང་ལ་བཤད་པ་དང་གང་ལ་མི་བཤད་པའི་ཁྱད་པར་འོ་ད་དེ་འདྲས་ཅིག་གསུངས་ཡོད་རེད། བྱས་ད་དེ་ཡིན་དུས་ག་རེ་གསོལ་བ་མ་བཏབ་པ་དང་དེ་ནས་ག་རེ་འོ་ཆོས་བཤད་ས་གི་ཡུལ་དེ་སྟན་མཐོ་པོ་དེ་འདྲ་བསྡད་པ་དང་དེ་ནས་ག་རེ་མར་ཉལ་བསྡད་པ་དེ་འདྲ་དང་དེ་ནས་འོ་ཡ་ཀྱི་ཡར་ལངས་བསྡད་པ་དེ་འདྲ་བྱས་ན་འོ་ད་དེ་ཚོ་ལ་ཆོས་བཤད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་ཟེར་བ་ག་ད། འོ་ད་དེ་མ་ཡིན་པ་ཨ་ནི་ག་རེ་འོ་དེ་ནས། ཆོས་བཤད་གསུང་རོགས་ཞེས་ཟེར་ན་གསོལ་བ་བཏབ་ཟེར་ན་ཆོས་བཤད་དགོས་པ་དེ་འདྲ་དང་དེ་ནས་མ་ཆོས་ཉན་མཁན་ཚོ་ཡང་མར་བསྡད་ནས་མ་གཏོགས་ཅིག་ཡར་ལངས་བསྡད་པ་དེ་འདྲ་དང་ཉལ་བསྡད་པ་དེ་འདྲ་མ་ཡིན་པ་འོ་ད་དེ་དགོས་པ་གསུང་གི་ཡོད་རེད། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་ས་བཅད་བཞི་པ་དེ་ཡིན་ཟེར། འོ་ཡ། འོ་ཡ་ད་དེ། འོ་དེ་ཡན་ཆད་ཀྱི་ནི་ག་རེ་ད་ཆོས་བཤད་པའི་ཚུལ་དང་། འོ་ད་འདི་ཞིག་གང་ལ་རེད་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ས་བཅད་གསུམ་པ་རེད་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ཟེར་བ་དེ་ལས་ཆོས་ཉན་པའི་ཚུལ་དང་བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བའི་ཚུལ་གསུམ་ནང་ད། ཆོས་ཉན་ཉན་གྱི་ད་ཉན་སྟངས་ག་འདྲ་ཉན་དགོས་ཡོད་མེད། ཆོས་བཤད་ཉན་ངོས་ནས་ག་འདྲ་བཤད་དགོས་ཡོད་མེད། འོ་དེ་ས་བཅད་གང་དུ་སྙིང་བསྡུས་དུ་རོབ་རོབ་ཕྱིན་ནས་ད། ཨ་ནི་ག་རེ་ཐུན་མོང་དུ་མཇུག་ཏུ་ཇི་ལྟར་བྱ་བ་ཟེར། ད་ཆོས་ཉན་བཤད་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་ཐུན་མོང་གི་ཨ་ནི་ཐོག་ནས་ཨ་ནི་མཇུག་ཏུ་ག་འདྲ་བྱ་བ་ན་བསྔོ་བ་སྨོན་ལམ་བྱ་ཡ་དེ་རེད། འོ་ད་དུ་གསུངས་ཡོད་རེད་མཇུག་ཏུ། འོ་ཡ། ད་འདི་ཡན་ཆད་ཀྱི་ཨ་ནི་ག་རེ་ད་ལམ་རིམ་ཆེན་མོ་གི་རྩ་བའི་ས་བཅད་གསུམ་ནི་ད་གང་ལྟར་རོབ་ཙམ་དུ་སྙིང་བསྡུས་ཀྱི་འགྲོ་རེད། ད་རོ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་བྱ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་བྱ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་ཟེར་ན་འོ་ད་ས་བཅད་གསུམ་དུ་འགྲོ་རེད། ད་དེ་ནས་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ལ་ན་འོ་ད་ད་ལྟ་ལམ་རིམ་བདེ་ལམ་གྱི་ས་བཅད་བཞི་ནི་དེ་ནས་འགོ་ཚུགས་ཀྱི་ཡོད་རེད་ཟེར་བ། འོ་མ་གཏོགས་ཀྱི་ད་བདེ་ལམ་ནང་ལོགས་བདེ་ལམ་ཁོ་རང་ཁ་ཐུག་ཏུ་བ་གཞུང་འདྲ་བྱས་པ་ཡིན་ན། འོ་ས་བཅད་དང་པོ་གསུམ་དེ་ཡོད་མ་རེད་ཟེར་བ། ས་བཅད་དང་པོ་གསུམ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་བྱ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་བྱ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་ཟེར་འོ་ད་དེ་གསུམ་ཡོད་མ་རེད། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ནས་འགོ་ཚུགས་ཡོང་གི་རེད། ད་དེ་ད་དེ་ཡན་ཆད་ལ་ད་གང་ལྟར་འདུག་ཟེར་ཆེ་བ་གསུམ་གྱི་ཚུལ་སྡོམ་འདྲ་ཞིག་ཞུ་བ་ཡིན་ན། དཔེར་ན་རང་ནམ་རྒྱུན་ག་རེ་ང་ཚོས་གི་ད་ཀྱི་བེད་སྤྱོད་རང་རྒྱུན་དུ་བེད་སྤྱོད་བྱེད་ཡག་གི་ཅ་ལག་གལ་ཆེན་པོ་འདྲ་ཅིག་ཉོ་དགོས་ཡོད་ན། ད་དེ་ཨ་ནི་ག་རེ་ཅ་ལག་ཉོ་ས་གི་བཟོ་གྲྭ་ཡོད་རེད་བ། ད་ཀམ་པ་ནི་ཟེར་མ་རེད། ད་ཀམ་པ་ནི་ངའི་སྒྲ་དེ་བ་དག་མ་རེད་ད། བཟོ་གྲྭ། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་བྱ་བ་ཟེར་དེ་ཅ་ལག་བཟོ་ས་གི་བཟོ་གྲྭ་གི་ད་ག་ད་ཁྱད་ཆོས་ནང་བཞིན་རེད་བ། ད་བཟོ་གྲྭ་དེ་སྤུས་དག་པོ་ཡག་པོ་ཞེ་པོ་ཅིག་ཡིན་ཟེར་ན། དེ་ནི་ག་རེ་འོ་ད་དེ་ཅ་ལག་དེ་ཚད་ལྡན་ཡིན་པ་རེད་ཅེས་ངོས་འཛིན་བྱེད་ཆོག་གི་ཡོད་རེད་བ། འོ་དེ་ནང་བཞིན་དེ་གི་ཚོད་ལ་དེ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་བྱ་བ་ཟེར་དུས་ཙམ་པ་ཆོས་དེ་ད་གང་ལྟར་སོ་སོ་གི་ཉམས་ལེན་བྱེད་ཡ་ཡིན་དུས་ཙམ་པ་ལས་ཨ་ནི་ཆོས་དེ་དཔེ་ཁུངས་བཙུན་པ་སྤུས་དག་པོ་ཅིག་དགོས་པ་ཡིན་དུས་ཙམ་པ་ལས་དེ་གང་ལྟར་ཆེ་བ་བཤད་ཡ་གི་ཆེད་དུ་ལས་ཨ་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་མ་ད་གང་ལྟར་གདམས་པ་བར་མ་ཆད་མ་བརྒྱུད་སྟངས་དང་ཆ་ཚང་ཅིག་བཤད་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་གི་ས་བཅད་དང་པོ་དེ་ག་རེ་ངོ་སྤྲོད་བྱས་ཡོད་ཟེར་ན། དཔེར་ན་རོ། ཅ་ལག་དེ་རྒྱུན་དུ་སོ་སོ་གི་བེད་སྤྱོད་གང་ལྟར་ཤུགས་ཆེན་པོ་བྱེད་ཡག་གི་ཅ་ལག་ཅིག་ཉོ་བ་ཡིན་ན། ད་དེ་འདྲ་ཡི་ཅ་ལག་དེ་བཟོ་གྲྭ་གང་ལྟར་ཅིག་སྤུས་དག་པོ་ཞེ་པོ་ཅིག་ ཨོ་ད་ག་ལ་རེད་ཟེར་བཟོ་གྲྭ་ངོ་སྤྲོད་བྱ་ཚུལ་དེ་རེད། ད་དེ་ནས་ག་རེ། གདམས་ངག་ལ་གུས་པ་ཞེས་པའི་ཁྱོད་ཀྱི་ཆེ་བ་བསྟན་པ་ལ་བསམ་པ་ད་བཟོ་གྲྭ་དོན་དུ་སྟོན་ཡག་གི་ཅ་ལག་ད་མོ་ཊ་འདྲ་ཆགས་བཞག་རེད་བ། མོ་ཊ་འདྲ་ཡིན་ན་ད་མོ་ཊ་དེ་མོ་ཊ་ཁོ་རང་གི་ཁྱད་ཆོས། ད་མོ་ཊ་དེ་ལ་ཨ་ནི་ག་རེ་འདི་འདྲ་འདི་འདྲ་ཡོད་རེད་ཟེར། གཞན་ལ་མེད་པའི་ཁྱད་ཆོས་འདི་འདྲ་འདི་འདྲ་ཡོད་རེད་ཟེར། འོ་ད་ཚོད་ན་དེ་ཨ་ནི་ག་རེ། གདམས་ངག་ལ་གུས་པ་ཞེས་པའི་ཁྱོད་ཀྱི་ཆེ་བ་ཟེར། འོ་ད་དེ་གསུངས་ཡོང་གི་རེད། ད་དེ་ལྟ་བུ་ཨ་ནི་ག་རེ་ཆེ་བ་གཉིས་དང་ལྡན་ནས་ཀྱི་ཁྱོད་ལ་ཉན་བཤད་ཀྱི་བརྡ་བྱས་ཡོད་ཚུལ་ལ་འདི་ཙམ་པ་ད་བཟོ་གྲྭ་ཡག་པོ་ཞེ་པོ་ཡིན་པ་དང་བཟོ་གྲྭ་འདི་ནས་ཐོན་ཡག་གི་མོ་ཊ་དེ་ཡང་སྤུས་དག་པོ་ཡག་པོ་ཞེ་པོ་ཅིག་ཡིན་པ་ཡིན་ན། ད་དེ་ཨ་ནི་ག་རེ་ཉོ་མཁན་རང་ཉིད་ཀྱིས་ད་ག་འདྲ་དེ་མོ་ཊ་འདི་བེད་སྤྱོད་གཏོང་སྟངས་དེ་ཤེས་དགོས་རེད་བ། བེད་སྤྱོད་ག་འདྲ་སེ་གཏོང་དགོས་རེད་ཟེར་དེ་ཨ་ནི་ཁྱོད་ལ་ཉན་བཤད་ཀྱི་བརྡ་བྱས་ཡོད་ཚུལ་མཚོན་ན་ཅིག་རེད། ཨོ་དེ་བྱས་ན་ད་བེད་སྤྱོད་གཏོང་སྟངས་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་གཞན་དུ་བེད་སྤྱོད་གཏོང་ཤེས་ནས་ད་ག་འདྲ་སོ་སོ་བེད་སྤྱོད་གཏོང་དགོས་དུས་ཙམ་པ་ལ་ད་ག་རེ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེ་སོ་སོ་དངོས་སུ་ཕར་ཅིག་གང་དུ་བེད་སྤྱོད་གཏོང་ཡག་མཚོན་ན་ཞེས། ཨོ་ད་དེ་ཆགས་ཡོད་རེད་ཟེར་དེ་ཡིན་དུས། ལམ་རིམ་གྱི་རྩ་བའི་ས་བཅད་བཞི་པོ་དེ་དཔེ་གལ་གནད་ཆེན་པོ་དང་ཨ་ནི་ག་རེ། འོ་དེ་ལམ་རིམ་རྒྱས་བསྡུས་ག་འདྲས་ཀྱི་བྱས་པ་ཡིན་ན་ཨ་ནི་ས་བཅད་དེ་བཞི་དེ་ཡིན་གཅིག་མིན་གཅིག་ངོ་སྤྲོད་བྱེད་དགོས་རེད། ས་བཅད་དང་པོ་གསུམ་དེ་ཡིན་གཅིག་མིན་གཅིག་ངོ་སྤྲོད་བྱེད་དགོས་རེད་ཟེར་ལ་ནང་ཆོས་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད་རེད། ཨོ་དེ་སང་། ཨ་ཡ། ཨ་ཡ། ད་ནི་ག་རེ་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ལ་འདུག་ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་དེ་ཙམ་པ་ད། ཀྱི་སློབ་མ་དེ་ཡ་ད་ག་རེ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ཡ་བཀྲི་བ་ལ་ཨ་ནི་ག་རེ་བཀྲི་བའི་རིམ་པ་གང་འདྲ་ཟེར་ད་ག་ན་བཀྲི་བ་ཟེར་དེ་ཁྲིད་པ་ལ་ཡོད་རོགས་གང་ད། འོ་ད་སློབ་མ་དེ་ཨ་ནི་ག་རེ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ཡ་ཁྲིད་པ་ལ་ཨ་ནི་ག་རེ་ཁྲིད་སྟངས་གང་འདྲ་ཟེར་ཁྲིད་དགོས་རེད་ཟེར་ན་ད་མགོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་ཟེར་ནས་ད་རིམ་པ་བཞིན་དུ་ད་གང་ད་འོ་ད་དེ་ཡོང་དགོས་ཡོད་རེད། དེ་ཡིན་དུས་ཙམ་པ་ལས་ད། ས་བཅད་བཞི་པ་རེད་བ། འོ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེ་ལ་ཐུག་ས་བཅད་གཉིས་བཤད་ནས་རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ལ་ནོ། འོ་དུ་ད་བདེ་ལམ་གྱི་ད་མགོ་མ་དང་པོ་དེ་ནས་བཙུགས་ཡོང་གི་རེད། ད་ག་ཚོད་ང་ཚོས་བདེ་ལམ་ཁྲིད་ཡ་བྱས་ན་ད་བདེ་ལམ་ཆུ་ནས་འགོ་བཙུགས་འདུག་མ་གཏོགས་ག་རེ་ཡིན་ན་སང་དྲན་ཡོང་ཟེར་ར། ད་གཞི་ནས་བདེ་ལམ་གྱི་མགོ་ལ་གཞི་ནས་སླེབས་ཡོད་རེད་ཟེར་བ། དེ་ཡིན་དུས། ཁྱོད་རྣམས་ཚོ་བདེ་ལམ་གྱི་ཕྱག་དཔེ་ཕལ་ཆེར་རྒྱ་ཡིག་དང་ཨིན་ཇི་ཐོག་ལ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཡོད་པ་ཡིན་ན་ད་མགོ་ནས་མར་གཟིགས་གེ་གཟིགས་གེ་གནང་བྱས་ན་དེ་བྱས་ཤོག་ངས་མར་ཀློག་བྱས་དེ་ཀྱི་ཀློག་ཨ་ནི་དེ་ནས་མར་ག་ཚོད་ངས་གི་གང་ཤེས་པ་རེད་བ། ག་ཚོད་ཤེས་ཤེས་བྱས་ཨ་ནི་འགྲེལ་བཤད་དུ་ཞུ་གི་ཡིན། ཨ་ཡ། ད་དང་པོ་ག་རེ། རྗེ་བཙུན་བླ་མ་དམ་པ་ཐུབ་དབང་རྡོ་རྗེ་འཆང་དང་དབྱེར་མ་མཆིས་པའི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ལོ། བརྩེ་བ་ཆེན་པོས་རྗེས་སུ་བཟུང་དུ་གསོལ་ཟེར་ན། འོ་ད་དེ་གི་འོ་ད་ག་ད་མཆོད་པ་བརྗོད་པ་དང་གསོལ་འདེབས་ཀྱི་ཚུལ་ལ་ཡིན་རེད་འདུག་བ། རྗེ་བཙུན་བླ་མ་དམ་པ་ཐུབ་དབང་རྡོ་རྗེ་འཆང་དང་དབྱེར་མ་མཆིས་པའི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ལོ་ཟེར་བ་དེ་ག་ད་མཆོད་བརྗོད་གང་དག་རང་གི་བླ་མ་དེ་ཨ་ནི་ག་རེ། སྟོན་པ་ཐུབ་པའི་དབང་པོ་དང་ངོ་བོ་དབྱེར་མ་མཆིས་པ་རེད་བ། གང་དག་ངོ་བོ་དབྱེར་མེད་ཟེར་ན་རེད་བ། ད་བླ་མ་ཟེར་ན་ཨ་ནི་ག་སྟོན་པ་ཐུབ་པའི་དབང་པོ། སྟོན་པ་ཐུབ་པའི་དབང་པོ་ཟེར་ན་རང་གི་བླ་མ། བླ་མ་དང་རང་གི་བླ་མ་དེ་དང་ཨ་ནི་སྟོན་པ་ཐུབ་པའི་དབང་པོ་གཉིས་ངོ་བོ་དབྱེར་མ་མཆིས་པའི་ཐོག་ནས་ཨ་ནི་ག་རེ་འོ་དེ་ལ་བླ་མ་ལ་ཕྱག་འཚལ་བ་དང་ཨ་ནི་བླ་མའི་ཐུགས་བརྩེ་བ་ཆེན་པོས་ཨ་ནི་ང་རྗེས་སུ་བཟུང་རོགས་ཞེས་ལབ་ན། འོ་དེ་སུ་ད་གང་དག་མཆོད་བརྗོད་དང་ཨ་ནི་ག་རེ་གསོལ་འདེབས་ཀྱི་ཚུལ་རེད་དེ། འོ་དང་དང་པོ་དེ་རེད། ཨ་ད་དེ་བྱས། ད་འདིར་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐབས་ཟབ་མོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་གཉིས་ཟེར་ན་རོ། ད་འདིར་སྐལ་བ་དང་ལྡན་པའི་སྐྱེས་བུ་ལ་དེ་བསམ་པ་ལས་ད་གང་དག་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་ད་གང་དག་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་མཁན་གྱི་ཨ་ནི་སྐྱེས་བུ་དེ་ལ་ཨ་ནི་སྐལ་ལྡན་གྱི་སྐྱེས་བུ་ཟེར། འོ་ད་དེ་ལྟ་བུ་སྐལ་བ་དང་ལྡན་པའི་སྐྱེས་བུ་དེ་ཨ་ནི་ག་རེ་འོ་ཡ། ཀྱི་སངས་རྒྱས་ཐོབ་པ་དོན་དུ་གཉེར་མཁན་གྱི་སྐྱེས་བུ་དེ་སངས་རྒྱས་ཀྱི་ས་ལ་ཡར་བགྲོད་པར་བྱེད་པ་ལ་ཨ་ནི་ག་རེ་བགྲོད་བྱེད་ཀྱི་ཐབས་ཟབ་མོ་དེ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་དེ་རེད། དེ་ཡིན་དུས་ད་ལྟ་དེ་འདྲའི་བྱང་ཆུབ་ལམ་གྱི་རིམ་པ་དེ་གི་མར་ཁྲིད་བཤད་འོ་དེ་ཚང་མ་ལ་ས་བཅད་གཉིས་ཀྱི་ཐོག་ནས་གསུང་གི་ཡིན་ཟེར་ལབ་ནོ། ད་དུ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་གཉིས་ཟེར། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ལབ་ནོ། འོ་ད་དུ་གཉིས་གསུངས་བྱས་ནས། སྤྱིར་བཏང་རེད་བ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཟེར་དེ་རེད་བ། ཁྲིད་ཟེར་བ་དེ་ལ་སྤྱིར་བཏང་ཁྲིད་དེ་ལ་ང་ཚོས་ཁྲིད་ཟེར་བ་དེ་ལ་ཁྲིད་དྲུག་ཟེར་ཡ། དཔེ་ཁྲིད། ལུང་ཁྲིད་ཟེར་བ་དང་དཔེ་ཁྲིད་ཟེར་བ་དེ་རེད་བ། ལུང་ཁྲིད་ཟེར་བ་དེ་འདྲ་དང་བཤད་ཁྲིད་ཟེར་བ་དེ་འདྲ་དང་། ཉམས་ཁྲིད་ཟེར་བ་དང་མྱོང་ཁྲིད་ཟེར་བ་དང་དམར་ཁྲིད་ཟེར་བ་དང་འོ་དེ་ཚོ་ཁྲིད་སྟངས་དེ་རེད་བ། ཀྱི་བླ་མ་གིས་སློབ་མ་ལ་མར་ཅིག་ཁྲིད་འོ་དེ་ཚང་མ་ལ་ཁྲིད་ཚུལ་འདྲ་དེ་ཁྲིད་སྟངས་དེ་མི་འདྲ་དྲུག་འདྲ་ཞིག་འོ་དེ་གསུངས་ཡོད་རེད། ཨོ་ཞེ་སྡང་ད་ཁྲིད་སྟངས་ཁྲིད་ཚུལ་མི་འདྲ་དྲུག་ཡོད་པའི་ནང་ད་ལྟ་ང་ཚོའི་ཁྲིད་སྟངས་དེ་ཕལ་ཆེར་ད་གང་ལྟར་དཔེ་ཁྲིད་ཟེར་ན་འདྲ་མཛུབ་ཁྲིད་ཟེར་ཡ་དེ་རེད་བ། ཁྲིད་དང་པོ་མཛུབ་ཁྲིད་ཟེར་བ། གང་ལྟར་ཀྱི་བཤེས་གཉེན་གཅིག་གིས་ད་གང་ལྟར་མི་ཤེས་མི་གཅིག་ལ་ཨ་ནི་འདུག་སེ་མ་དེ་འདི་གི་དོན་དག་འདི་རེད་ད། འདི་གི་དོན་དག་འདི་རེད་ད་ཟེར་ན་འོ་འདུག་སེ་མཛུབ་གུ་བཙུགས་ནས་མར་ཁྲིད་ཨ་དེ་ལས། ཨ་ནི་ག་མཛུབ་ཁྲིད་ཟེར་ལབ་གི་རེད། དཔེ་ཁྲིད་ཟེར་ལབ་གི་རེད། འོ་ད་ལྟ་འདི་ང་ཚོའི་ཁྲིད་ལ་འདི་ཕལ་ཆེར་དཔེ་ཁྲིད་ལབ་ན་འདྲ་མཛུབ་ཁྲིད་ལབ་ན་འདྲ་འོ་ཁྲིད་དང་པོ་མཚོན་ན་ཆགས་ཡོད་རེད། ཟེར་འདི་གི་ཁྲིད་དེ་གི་བཤད་ཁྲིད་དང་ལུང་ཁྲིད་གང་ཡང་གོ་ཆོད་གི་མ་རེད་ད་ཟེར་བ། ད་དེ་སྤྱིར་བཏང་དོན་དག་བཤད་པ་ཙམ་ཞིག་མ་གཏོགས་ཡོད་རེད་བ། སོ་སོ་མི་སྒེར་ལ་ད་ཀྱི་གཞུང་དེ་གི་དོན་དག་ཚོ་བཤད་ཡ་ཙམ་མ་གཏོགས་ཀྱི་སྤྱིར་བཏང་བཤད་ཁྲིད་དང་ལུང་ཁྲིད་དེ་འདྲ་གི་ག་གོ་ཆོད་གི་ཡོད་མ་རེད། རེད་བ། བཤད་ཁྲིད་དང་ལུང་ཁྲིད་ལབ་དུས་ཙམ་པ་ལས་ལུང་གི་རྒྱུན་དང་ཨ་ནི་བཤད་ག་ནི་བཤད་ཁྲིད་ཀྱི་རྒྱུན་མ་གཅིག་ནས་གཅིག་ཏུ་མ་དུ་སུ་མ་རྒྱུན་མ་ཆད་པ་བྱས་ན་འོ་དུ་སུ་གནང་དེ་ལ་ཨ་ནི་ག་རེ་བཤད་ཁྲིད་དང་ལུང་ཁྲིད་ལབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོའི་ཁྲིད་དེ་ཡ་དེ་ཕལ་ཆེར་མཛུབ་ཁྲིད་ཀྱི་མཚོན་ན་ཅིག་རེད་ཟེར་བ། དོན་དག་མ་གཅིག་དང་གཉིས་བཞག་འགྲེལ་བཤད་བྱས། དེ་ནི་མ་བཤད་པ་བཤད་པ་དེ་ཙམ་ཅིག་རེད། བྱས་ཙང་དེ་ཡིན་དུས་སྤྱིར་བཏང་ཁྲིད་བཤད་ཡོད་པའི་ནང་ད་ལྟ་འདི་ང་ཚོའི་མཛུབ་ཁྲིད་ཀྱི་མཚོན་ན་དེ་རེད། ད་ལུང་ཁྲིད་ལབ་པ་ལུང་ཁྲིད་ལབ་ན་ག་འདྲ་ཞིག་ལབ་ཡོད་རེད་ཟེར་ན། སོ་སོ་གི་ལུང་རྒྱུན་ཐོབ་བསྡད་མཁན་རེད་བ། ད་ཕྱག་དཔེ་དེ་ག་རེད་བ། གང་ཨ་ནི་ག་རེ་ལུང་ཁྲིད་བྱེད་ཡག་གི་ཕྱག་དཔེ་དེ་གི་ལུང་རྒྱུན་ཐོབ་པའི་འོ་ལུང་རྒྱུན་ཐོབ་པའི་ཡིག་ཆ་དེ་གཞི་བཞག་གི་ཐོག་ནས་ཨ་ནི་ལུང་དང་སྦྲགས་ནས་མར་ཁྲིད་པ་དེ་ལ་ཨ་ནི་ག་ལུང་ཁྲིད་ཟེར་ལབ་ཡོད་རེད། རེད་བ། སོ་སོ་གི་ལུང་རྒྱུན་ཐོབ་པ་བྱས། ལུང་རྒྱུན་ཐོབ་པའི་ཡིག་ཆ་དེ་གཞི་ལ་བཞག་ནས་ཨ་ནི་ལུང་དང་སྦྲགས་གི་སྦྲགས་གི་བྱས་ནས་མར་ཁྲིད་པ་དེ་ལ་ལུང་ཁྲིད་ཟེར། ཨ་ནི་བཤད་ཁྲིད་ལབ་ན། ད་ཡིག་ཆ་དེ་ཡི་ལུང་མ་ཐོབ་ཀྱང་ད་ཡིག་ཆ་དེ་གི་ལུང་མ་ཐོབ་པ་ཡིན་ན་ཡང་ཨ་ནི་གི་ཡིག་ཆ་དེ་ཡི་སྟེང་ནས་མར་ཁྲིད་ཆ་ཚང་བྱས་པ་དེ་ལ་བཤད་ཁྲིད་ཟེར་ལབ་ན། འོ་བཤད་ཁྲིད་ལབ་དུས་ཙམ་པ་ལས་ལུང་མ་ཐོབ་ན་ཡང་ཡིག་ཆ་དེ་ཡི་སྟེང་ནས་ཁྲིད་ཆ་ཚང་བྱས་པ་དེ་ལ་བཤད་ཁྲིད་ཟེར་ལབ་ན། འོ་དུ་ཟེར། ད་མཛུབ་ཁྲིད་དང་ལུང་ཁྲིད་བཤད་ཁྲིད་ཟེར་འོ་ད་གོ་གཞི་དེ་འདྲ་ཅིག་རེད། འོ་ཡ། ད་དེ་ནས་ག་རེ། མྱོང་ཁྲིད་ཟེར་དུས་ཙམ་པ་ལས། བླ་མ་རང་གི་ཉམས་མྱོང་གི་ཐོག་ནས་རེད་བ། བླ་མ་ཁོང་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་ག་མ་ཅིག་གི་ཁྲིད་དེ་ཨ་དེ་ལ་ཨ་ནི་ག་རེ་ཉམས་ཁྲིད་ཟེར། ཉམས་ཁྲིད་བླ་མ་རང་གི་ཉམས་མྱོང་གི་ཐོག་ནས་རེད་བ། ད་དཔེར་ན་ལམ་རིམ་ལ་ཡིན་ན། ལམ་རིམ་བླ་མ་ཁོ་རང་གི་སྒོམ་ནས་ཨ་ནི་ག་རེ་མྱོང་བ་ཐོན་བསྡད་མཁན་རེད་བ། ད་དེ་འདྲའི་ཉམས་མྱོང་གི་ཐོག་ནས་མར་ཁྲིད་པ་དེ་ལ་ཉམས་ཁྲིད་ཟེར། ད་མྱོང་ཁྲིད་ལབ་དུས་ཙམ་པ་ལས། བླ་མ་ཁོ་རང་གི་བླ་མ་རང་ཉིད་ཀྱི་ཉམས་མྱོང་གི་སྟེང་ནས་ཁྲིད་པ་ཙམ་དུ་མ་ཟད་སློབ་མ་ཁོ་རང་ཀྱང་སློབ་མ་དེ་གིས་ཀྱང་ཨ་ནི་ག་མྱོང་བ་ལ་བཀོད་ནས་ཨ་ནི་ག་རེ་འོ་ཉམས་མྱོང་བསྡུས་ཏེ་གནང་བ་དེ་ལ་མྱོང་ཁྲིད་ཟེར་ལབ་ན་རེད་བ། བླ་མ་རང་ཉིད་ཀྱི་ཉམས་མྱོང་གི་སྟེང་ནས་ཁྲིད་པ་ཙམ་དུ་མ་ཟད་སློབ་མ་ཁོ་རང་ལ་ཕར་གྱི་དམིགས་སྐོར་རེ་རེ་བསྟན་བྱས་དེ་སྒོམ་བཅུག་ཨ་ནི་དེ་ཉམས་མྱོང་ལ་བཅོལ་བཤད་མ་ཚར་ཡི་བར་དེ་ལ་ཨ་ནི་དམིགས་སྐོར་འོག་མ་ལ་མར་མི་འཕོ་བ་འོ་དེ་ག་རང་དེ་འདྲའི་ཐོག་ནས་ཁྲིད་སྟངས་དེ་ལ་ག་རེ་ཟེར་ན་མྱོང་ཁྲིད་ཡིན་ཟེར་ལབ་ན་འོ་མྱོང་ཁྲིད་ལབ་ཀྱི་ཡོད་རེད། དེ་ནས་དམར་ཁྲིད་ལབ་དུས་ཙམ་པ་ལས། ད་སྨན་པ་མཁས་པ་ཚོ་སོང་གི་ཨ་ནི་སོ་སོ་དགེ་ཕྲུག་ལ་དེ་ནས་ག་རེ་པ་ཅིག་ཁྲིད་འོང་དུས་ཙམ་པ་ལས་ད་མི་ཞིག་རོ་དེ་ནས་མར་ཅིག་མར་བཤགས་ནས་ཨ་ནི་དོན་ལྔ་དང་སྣོད་དྲུག་རེ་རེ་བཞིན་དུ་ཨ་ནི་ག་འདི་དང་འདི་རེད་ཟེར་ལབ་ན་འོ་དུས་སུ་མ་འགྲེལ་བཤད་བྱས་པ་ནང་བཞིན་བྱས་ནས་ཨ་ནི་དེ། བླ་མ་གིས་ཐོག་མར་ཉམས་སུ་རོ་ཉམས་ལེན་བྱེད་ལུགས་བྱེད་སྟངས་དང་ཨ་ནི་རྟོགས་པ་རིམ་པ་བཞིན་དུ་བཤད་ནས་ཨ་ནི་དེའི་གེགས་སེལ་བོགས་འདོན་འོ་ད་གང་ཞིབ་ཅིང་ཕྲ་བ་མར་ཁྲིད་པ་དེ་ལ་ཨ་ནི་དམར་ཁྲིད་ཟེར་ལབ་ན་རེད་བ། འོ་རོ་ན་མ་ན་དམར་རྗེན་མ་བཏོན་ནས་ཨ་ནི་ག་རེ་ཁྲིད་བསྡད་པ་དེ་ལ་ཨ་ནི་དམར་ཁྲིད་ཟེར་ལབ་ན་འོ་ད་དུ་ཞུ་གི་ཡོད་རེད། ཞེས་ད་དེ་ཡོང་དུས་ཙམ་པ་ལས་ད་ཁྲིད་དྲུག་གི་ནང་ནས་ཉམས་ཁྲིད་དང་མྱོང་ཁྲིད་དམར་ཁྲིད་གསུམ་པ་དེ། གང་ལྟར་བླ་མ་རང་གིས་དངོས་གནས་བཤད་ན་གཞུང་ན་བློ་ཐོག་ནང་ནས་དཔེ་ཆ་མ་བལྟ་བ་བྱས་ཕྱག་དཔེ་མ་གཟིགས་ནས་གང་ལྟར་བློ་ཐོག་ནས་མར་ཁྲིད་དགོས་པ་དེ་འདྲ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ཁོ་ཅིག་དཔེ་ཆ་ཙམ་ལྟ་མི་རུང་བ་དེ་འདྲ་རེད་ཟེར་ན་མ་རེད། ཡང་གི་དཔེ་ཆ་ལྟ་ན་འགྲིག་དང་འགྲིག་ཡོད་རེད། དེ་ཡིན་ན་ད་གཙོ་བོ་ན་བཞིན་དུ་བླ་མ་རང་གིས་གང་ལྟར་བློ་ཐོག་ནས་རང་ནས་མར་ཁྲིད་བསྡད་པ་མ་གཏོགས་ཀྱི་ཕྱག་དཔེ་མི་གཟིགས་པ་འོ་ད་དེ་འདྲ་ཅིག་ཁྲིད་སྟངས་ཅིག་རེད། འོ་ད་དེ། ཨ་ཡ། བྱས་ད་ད་དུང་ད་ང་ཚོའི་ཐུགས་སུ་བཤད་བསྡད་ཨ་དེ་ད་ལམ་རིམ་བདེ་ལམ་དེ་བྱེད་སྟངས་ག་རེ་ད། མགོ་ཁོ་རང་བདེ་ལམ་ཁོ་རང་གི་མཚན་བྱང་ལ་འདུག་བ། བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད་ཟེར་ལབ་འདུག་བ། འོ་བདེ་ལམ་ཁོ་རང་བྱེད་སྟངས་བྱས་ན་ག་རེ་དམར་ཁྲིད་ཆགས་བསྡད་ཡོད་རེད་ཟེར་བ། དམར་ཁྲིད། འོ་དམར་ཁྲིད་རེད། ད་ཡིན་ན་ངས་ད་ལྟ་ཀྱི་བདེ་ལམ་མ་བཤད་དེ་ཨ་དེ་དམར་ཁྲིད་ཆགས་ཡོད་མ་རེད་ད་ཟེར་བ། ད་དེ་དཔེ་ཁྲིད་མ་གཏོགས་ཀྱང་དམར་ཁྲིད་ཆགས་ཡོད་མ་རེད། ཨ་དུ་ཟེར་རེད། ཨ་ཡ། ཨ་ཡ། ད་དེ་བཞིན། ཐབས་ཟབ་མོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་རོ། ཐབས་ཟབ་མོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་གཉིས་ཟེར་ན་འོ་ཡ། ད་བདེ་ལམ་གྱི་རྩ་བའི་ས་བཅད་ལ་ཐུག་ས་བཅད་གཉིས་བཤད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་། དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་གཉིས་བྱས། ད་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་དེ་ལ་ཡང་། ཨ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར་ལབ་ན། འོ་ཡ་ད། ནམ་ཞག་རྒྱུན་དུ་སོ་སོ་གི་ཉམས་ལེན་ཡོངས་སུ་རྫོགས་པ་དེ་ཐུན་དང་ཐུན་མཚམས་གཉིས་སུ་བསྡུ་ཡི་ཆོག་གི་རེད། ད་གང་ལྟར། མི་ཚེ་ཡོངས་རྫོགས། མི་ཚེ་གཅིག་གི་ད་གང་དུས་ཚོད་ཡོངས་རྫོགས་ཨ་ནི་ཐུན་དང་ཐུན་མཚམས་གཉིས་སུ་བསྡུ་ཆོག་གི་རེད། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར་ལབ་ན་རེད་བ། འོ་ད་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ལབ་དུས་ཙམ་པ་ད། སོ་སོ་གི་དཔེར་ན་རེད་བ། ཀྱི་ལམ་རིམ་འདྲ་ཅིག་སྒོམ་བྱས་རེད་བ། ལམ་རིམ་འདྲ་སྒོམ་དགོས་ན་ད་གང་ལྟར་ཉི་མ་གཅིག་ལ་ཐུན་བཞི་བྱ་ཡ་དང་ནི་དང་ཐུན་གསུམ་བྱ་ཡ་དང་ཐུན་གཉིས་ཐུན་གཅིག་ད་གང་ལྟར་ཐུན་དེ་ལ་གྲངས་མང་ཉུང་ཅི་རིགས་ཡོད་རེད་བ། གང་ལྟར་ག་རེ་ན་བྱེད་ཆོག་གི་རེད། དེ་ཡིན་དུས་ག་རེ་ད་ཐུན་བསྡད་པའི་རིང་དེ་ལ་ཨ་ནི་ག་རེ་འོ་ཡ་ད་ག་འདྲ་བྱེད་དགོས་ཡོད་མེད་བཤད་ཡ་དེ་ག་རེ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་བསྡད་པའི་རིང་དེ་ལ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་རེད་བ། གང་ལྟར་འོ་དེ་གསུང་གི་ཡོད་རེད། ད་ཐུན་མཚམས་སུ་ཇི་ལྟར་བྱེད་ཡོད་ཚུལ་དེ་ཙམ་པ་ལ་ད་ཐུན་དེ་མར་གྲོལ་ནས་རེད་བ། ད་ཐུན་མཚམས་ཀྱི་གནས་སྐབས་སུ་ཨ་ནི་ག་འདྲ་ག་འདྲ་བྱེད་དགོས་ཡོད་མེད། འོ་ད་དེ་ས་བཅད་གཉིས་ནས་མར་བསྡུས་ནས་གསུངས་ཡོང་གི་ཡོད་རེད། ད་དེ་ཉམས་ལེན་གྱི་རིམ་པ་ག་འདྲ་ཡིན་ན་དེ་ཐམས་ཅད་ས་བཅད་དེ་གཉིས་འདུ་ཆོག་གི་རེད། ད་ང་ད་ཐུན་གྱི་ངོ་བོ་དང་ཐུན་མཚམས་ཟེར། ཐུན་དང་ཐུན་མཚམས་གཉིས་སུ་མ་འདུས་ཀྱི་བར་གྱི་དུས་ཚོད་ཅིག་ཡོད་པ་རེད། འོ་ད་དེ་གཉིས་ལ་མར་བསྡུས་གསུངས་ཡོད་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱང་འོང་དུས་ཐུན་གྱི་ངོ་བོ། ཐུན་བསྡད་པའི་རིང་ལ་ག་འདྲ་བྱེད་དགོས་ཡོད་རེད། ཐུན་མར་གྲོལ་ནས་ཨ་ནི་ཐུན་མཚམས་ཀྱི་གནས་སྐབས་སུ་ག་འདྲ་བྱེད་དགོས་ཡོད་རེད་ཟེར། འོ་ད་དེ་རེད་ས་བཅད་གཉིས། ཨ་ཡ། ད་དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ཟེར་དེ་ལས་སྦྱོར་དངོས་མཇུག་གསུམ་ཟེར་ལབ་ན། འོ་ད་འདི་ཚང་མ་ལ་གཅིག་པ་རེད་ད། ད་ནི་འདི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་མཐར་མི་དགེ་ལས་ཞི་ལྷག་གཉིས་ཀྱི་བར་དུ་ལས་ཨ་ནི་ག་རེ་འོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ཟེར་དེ་ལས་སྦྱོར་བ་དངོས་གཞི་མཇུག་གསུམ་ཟེར་ན། འོ་ད་འདི་ཚང་མ་གཅིག་པ་འགྲོ་གི་རེད། འོ་ད་སྦྱོར་དངོས་མཇུག་གསུམ་ཡོད་པའི་ནང་ད་དང་པོ་སྦྱོར་བ། ཨ་ནི་ག་རེ་དངོས་གཞི་མཇུག་ཟེར། ད་སྦྱོར་བ་དེ་ལ་ཡང་སྦྱོར་བའི་ཆོས་དྲུག་ཟེར་ལབ་ན་འོ་དེ་གསུངས་ཡོད་རེད། དེ་འདི་ལ་དང་པོ་སྦྱོར་བ་ནི་ཟེར་བ། ད་ན་འདི་ད་ན་ལམ་རིམ་བདེ་ལམ་ནང་ལོགས་ཨ་ནི་ག་རེ་སྦྱོར་བ་དེ་ལ་སྦྱོར་བའི་ཆོས་དྲུག་ཡོད་པའི་ནང་ནས་སྦྱོར་བའི་ཆོས་གསུམ་པ་ག་དུས་འགོ་བཙུགས་འགྲོ་འོང་དོ། འོ་དང་སྦྱོར་བའི་ཆོས་དྲུག་མ་བརྩི་འོ་དུས་ཙམ་པ་དང་པོ་ག་རེ་ན། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། གཉིས་པ་མཆོད་པ་གཡོ་མེད་པ་བཙལ་ལ་བཀོད་པས་མཛེས་པར་བཤམས་པ། ཨ་ནི་གསུམ་པ་སྟན་བདེ་བ་ལ། ལུས་རྣམ་སྣང་ཆོས་བདུན་ལྡན་གྱི་ཁུལ་ནས་ཨ་ནི་ག་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར་ལབ་ན། འོ་ན་འདི་བདེ་ལམ་ནང་བཞིན་ན། སྦྱོར་ཆོས་དྲུག་གི་ནང་ནས་སྦྱོར་ཆོས་དང་པོ་གཉིས་དངོས་སུ་མ་གསུངས་པ་བྱས་སྦྱོར་ཆོས་གསུམ་པ་ནས་འགོ་བཙུགས་འགྲོ་ཡོད་རེད། སྦྱོར་བའི་ཆོས་གསུམ་པ། རེད་བ། སྟན་བདེ་བ་ལ་ལུས་རྣམ་སྣང་ཆོས་བདུན་ལྡན་གྱི། ད་ལུས་རྣམ་སྣང་ཆོས་བདུན་འམ་བརྒྱད། ད་ག་བདུན་དང་བརྒྱད་ཅི་རིགས་བརྩི་ཡ་ཡོད་དེ་རོ་ག་ད། འོ་ད་དེ་འདྲ་གི་ངང་ནས་ཨ་ནི་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར་ལབ་ན། འོ་ད་དེ་དང་པོ་འགོ་བཙུགས་ཡོང་གི་རེད། ད་དེ་གི་སྔོན་ལ་ངོས་ནས་བྱས་ན། གནས་ཁང་བྱི་དོར་བྱས་པ་དང་དེ་ནས་ག་རེ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་གི་རྟེན་བཀྲམ་པ། མཆོད་པ་གཡོ་མེད་བཀོད་པས་མཛེས་པར་བཤམས་པ་དེ་གཉིས་སྔོན་དུ་འགྲོ་དགོས་ཀྱི་རེད། དེ་གཉིས་ངེས་པར་དགོས་ཀྱི་རེད། འོ་འདི་བྱས་ན་ད་དང་པོ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་གི་རྟེན་བཀྲམ་པ་ཟེར། འོ་ད་དེ་མ་ཀྱི་འགོ་མ་བཙུགས་པའི་སྔོན་ལ་ད་ག་ཀུན་སློང་ཡག་པོ་ཞིག་དགོས་ཀྱི་རེད་བ། འོ་ཀུན་སློང་ཡག་པོ་ཞིག་དགོས། ད་ཐོག་མ་ཀུན་སློང་བཅོས་སྟངས་ནང་བཞིན་རེད་བ། ད་བདག་གིས་ད་ད་རེས་ཨ་ནི་ག་མི་ལུས་ཐོབ་ནས་ད་ལོ་ག་ལ་གང་འཚམ་ཞིག་འགྲོ་ཚར་བྱས། ད་དེ་སྔ་ཕན་ཆད་ལ་ཨ་ནི་སོ་སོ་ཚེ་འདི་ཡི་ལྟོ་གོས་དང་ཨ་ནི་ག་རེ་རྙེད་བཀུར་སྙན་གྲགས་དེ་འདྲ་གི་ཆེད་དུ་ལ་ཨ་ནི་ག་ཚེ་འདི་སྣང་གི་བྱ་བཞག་ཁོ་ན་གི་ཐོག་ནས་གཡེངས་ནས་ཨ་ནི་ག་དུས་ཚོད་ཀྱི་དུས་ཚོད་རྫོགས་ཚར་བཞག་ཕྱི་མ་ཕན་ཆད་ལ་གང་ལྟར་ཕན་ཡག་གི་ཆོས་ཨ་ནི་ག་རེ་ཡག་པོ་འདྲ་ཅི་ཡང་སྒྲུབ་ཀྱི་རག་མི་འདུག་ད་དེ་འདྲ་ཡིན་ན་ད་འདི་འདྲ་ཅིག་གི་ཐོག་ནས་ནི་ཤི་བ་ཡིན་ན། ད་རེས་ང་དལ་འབྱོར་གྱི་མི་ལུས་ཐོབ་པ་དེ་དོན་མེད་དུ་སོང་འདུག་ད་དེ་ཡིན་ན་ད་ད་ནས་བཟུང་སྟེ་མ་ཤི་ཡི་བར་དུ་ལ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་དེ་ལ་བག་ཆགས་འཇོག་རྒྱུ་བྱུང་བ་དེ་ཨ་ནི་བླ་མ་དཀོན་མཆོག་གི་ཐུགས་རྗེ་ཡིན་སྙམ་པ་དེ་འདྲ་དང་། ད་ཕྱིན་ཆད་ཀྱང་ཨ་ནི་ག་ཕྱི་ནང་གི་འགལ་རྐྱེན་གང་འདྲ་ཅིག་ཡོད་པ་ཡིན་ན། གང་ལྟར་ཕྱི་ནང་གི་འགལ་རྐྱེན་རུ་འཛིང་དང་། ད་རུ་འཛིང་པ་མང་པོ་ཡོད་པ་སོང་ཙང་ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་ག་དུས་ཤི་ཡ་ལ་ངེས་པ་གང་ཡོད་མ་རེད། ནམ་གྱི་ངེས་པ་ཡོད་མ་རེད། ད་ཤི་ནས་ཨ་ནི་ག་རེ་ངན་འགྲོ་སྐྱེས་སོང་ན་ནི་སྡུག་བསྔལ་བཟོད་གླགས་མེད་པ་དེ་འདྲ་མྱོང་དགོས་རེད། དེ་ནས་ག་རེ། སྡུག་བསྔལ་བཟོད་གླགས་མེད་པ་ཙམ་དུ་མྱོང་དགོས་པ་ཙམ་དུ་མ་ཟད་ཨ་ནི་ཆོས་བྱེད་པའི་སྐལ་བ་དེའང་ཡོང་མ་རེད། ཞེ་ད་དེ་ཡིན་དུས་ག་རེ། ཨོ་ཡ། ད་དེ་འདྲ་གི་ཐོག་ནས་ད་སོ་སོ་རང་གི་རེ་བ་གང་དག་དེ་ག་ལ་བར་ད་སྡུག་བསྔལ་གྱི་སྣང་ཚུལ་དེ་ཡི་ཐོག་ནས་ཨ་ནི་ག་རེ་མ་རྒན་སེམས་ཅན་དེ་ཐམས་ཅད་ལ་ཡང་ཨ་ནི་ག་རེ་ཤ་འཁོར་བ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ལ་ཨ་ནི་ག་རེ་སྡུག་བསྔལ་ ཤུགས་དྲག་ལ་རྒྱུན་རིང་བ། འོ་ད་འདི་སྡུག་བསྔལ་གསུམ་གྱིས་ཨ་ནི་རྒྱུན་ཆད་མེད་པར་དུ་སུ་མནར་བཞིན་པ་དེ་ཨ་ནི་ཕར་ད་གང་ལྟར་བཏང་སྙོམས་སུ་བྱས་ནས་བཞག་ཡིན་ན་ཨ་ནི་ག་རེ་འོ་ད་དེ་ལས་པའི་ཀྱི་ཁྲེལ་ཆུང་བ་དང་ཨ་ནི་ག་རེ་འོ་ཡ་ད་དེ་ལས་ངོ་ཚ་ཁྲེལ་མེད་མེད་པ་དང་ཁྲེལ་ཆུང་བ་དེ་ལས་ད་གང་ལྟར་གཞན་ཡོད་མ་རེད། དེ་ཡིན་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་དོན་གྱི་སྒྲུབ་དགོས་འདུག་དེ་འདྲ་ཡི་དོན་གྱི་སྒྲུབ་པ་བྱེད་པ་ལ་ཨ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་འགྲིག་གི་མི་འདུག་དེ་ཡིན་དུས་ག་རེ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན། དེ་ཡི་ཆེད་དུ་ལ་ཨ་ནི་ག་རེ་ལམ་རིམ་གྱི་ཁྲིད་དམིགས་སྐྱོང་བ་ལ་ཨ་ནི་ག་རེ་སོ་སོ་ད་ག་ན་ཁྲིད་དམིགས་སྐྱོང་ས་གི་གནས་ཁང་འདི་ཡང་ཨ་ནི་ག་རེ་གནས་ཁང་འདི་ཉིད་ལ་ཨ་ནི་ག་རེ་འོ་ད་སྐུ་གསུང་ཐུགས་རྟེན། འོ་ད་ག་ད་སྐུ་གསུང་ཐུགས་རྟེན་དེ་ཚོ་གང་ག་ཨ་ནི་ག་རེ་སངས་རྒྱས་དངོས་ཡིན་སྙམ་པའི་འདུ་ཤེས་དེ་འདྲ་གི་ཐོག་ནས་ཨ་ནི་གཙུག་ལག་ཁང་ཚང་དང་། འོ་དེ་གང་ལྟར་སོ་སོ་གི་ད་གང་ལྟར་ལམ་རིམ་གྱི་ཁྲིད་དམིགས་སྐྱོང་ས་གི་གནས་དེ་ལ་ཨ་ནི་ག་རེ་འོ་ཡ། དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་ཚུར་གདན་དྲངས་དགོས་པ་ཡིན་པ་སོང་ཙང་ཨ་ནི་ག་རེ་དེ་ལས་གཙང་མ་མ་བཟོ་ན་མ་གུས་པ་ཆགས་ཀྱི་རེད་སྙམ་པའི་རོ། འོ་ད་དེ་ནི་གང་ལྟར་ཚོགས་ཞིང་སྤྱན་འདྲེན་དགོས་པ་ཡིན་དུས་ཙམ་པ་ལ་ཨ་ནི་ག་ཚོགས་ཞིང་དེ་ཚོ་ལ་བསྙེན་བཀུར་གྱི་གང་ལྟར་གུས་ཞབས་ཀྱི་མཚོན་བྱེད་དུ་ལ་ཨ་ནི་ག་རེ་གད་བདར་ཡག་པོ་བྱེད་དགོས། གཙང་མ་ཡག་པོ་བྱེད་དགོས་སྙམ་པ་འོ་ད་དེ་འདྲ་གི་ཀུན་སློང་བྱས་བྱས་ནས་ད་ང་ད་གནས་ཁང་བྱི་དོར་མ་བྱས་ཡི་སྔོན་ལ་ཀུན་སློང་དེ་འདྲ་གི་བཏང་བྱས་ན་འོ་ཡ་དེ་ནས་ཕར་གད་རྒྱག་རྡུལ་ཕྱིས་དྲི་མ་ཕྱིས་ཟེར་ལབ་ན་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཀྱི་སོ་སོ་གི་ད་ང་ད་ཀྱི་སྒོམ་ཉམས་ལེན་བྱེད་ས་གི་གནས་དེ་ལ་ཨ་ནི་ག་གཙང་མ་བཟོ་བ་དང་རོ། འོ་དེ་ནས་ག་རེ་སོ་སོ་ལ་ད་ག་སྐུ་གསུང་ཐུགས་རྟེན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཡག་པོ་ཞིག་བྱས་ན་འོ་ད་དེ་འདྲ་བྱེད་དགོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་རེ་སྦྱོར་ཆོས་དྲུག་གི་ནང་དང་པོ་གནས་ཁང་བྱི་དོར་བྱས་ཤིང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ལབ་ན་འོ་ད་དེ་འདྲ་ཞིག་གསུངས་ཡོད་རེད། དེ་ཡིན་དུས་དང་པོ་ཀུན་སློང་གི་རེ་བ་ག་ན་གནས་ཁང་བྱི་དོར་མ་བྱས་ཡི་སྔོན་ལ་ནི་ཀུན་སློང་ཡག་པོ་ཞིག་བསམ་བཏང་བྱས། ད་ཀུན་སློང་ཡག་པོ་ཅིག་གི་ཐོག་ནས་ཨ་ནི་གནས་ཁང་དེ་བྱི་དོར་བྱས་རེད་བ། གནས་ཁང་བྱི་དོར་བྱས་དེ་ག་དགོས་པ་དེ་ག་རེ་ཟེར་ན། ད་དེ་གི་འོག་ལས་ཨ་ནི་ག་རེ་སོ་སོ་གི་ཚོགས་བསགས་པའི་ཞིང་ཚོགས་ཞིང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་ཚུར་གདན་འདྲེན་ཞུ་དགོས་ཡོད་ར། འོ་དེ་གདན་འདྲེན་ཞུ་བ་དེ་ད་གཙང་མ་མེད་པ་ཡིན་ན་ཨ་ནི་ག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་ལ་མ་གུས་པ་ཆགས་ཀྱི་རེད། འོ་ད་དེའི་ཆེད་དུ་ལ་ཨ་ནི་ག་རེ་གཙང་མ་བཟོ་གི་ཡོད་བསམ་པ། དེ་འདྲའི་ཀུན་སློང་དགོས་རེད་མ་གཏོགས་ཀྱང་ཡང་སོ་སོ་པའི་སྐྱིད་པོ་ཡོང་བ་དང་མཛེས་ཆོས། འོ་ད་དེ་འདྲའི་ཀུན་ནས་བསླངས་བྱས་ཨ་ནི་གད་བདར་བྱས་པ་ཡིན་ན་ཡང་ཁོ་དེ་འགྲིག་གི་ཡོད་མ་རེད་བ། འོ་དེ་དང་པོ་ཀུན་སློང་ཡག་པོ་གྱི་ཐོག་ནས་ཨ་ནི་དུས་སུ་དགོས་ཀྱི་རེད། གནས་ཁང་བྱི་དོར་བྱས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་སོགས་སྦྱོར་ཆོས་དང་པོ་ད་དེ་འདྲ་ཅིག་རེད། ཨ་ཡ། བྱས་ན་ད་དེའི་གནས་སྐབས་སུ་ཨ་ནི་ག་རེ། སོ་སོ་གི་འདོན་ཤེས་ན་ཨ་ནི་ཐམས་ཅད་དུ་ནི་ས་གཞི་དག་ཟེར་ན་ས་གཞི་བྱིན་རླབས་བཟུང་གི་ཨ་ནི་ག་རེ་འདོན་ཤེས་ན་ཡག་པོ་ཡོད་རེད། ཐམས་ཅད་དུ་ནི་ས་གཞི་དག་སྲན་མ་ལ་སོགས་མེད་པ་དང་། བླ་རྡོ་དག་མཉམ་བཻ་ཌཱུརྱ་རང་བཞིན་འཇམ་པོར་གནས་གྱུར་ཅིག་ཟེར། འོ་ད་དེ་འདྲ་ཡོད་རེད་བ། དེ་འདྲ་འདོན་ཤེས་ན་དེ་འདྲ་འདོན་ཤེས་ནི་ད་གང་ལྟར་ཀྱང་ཨ་ནི་ག་རེ། ཨོ། སོ་སོ་གི་ད་གང་ལྟར་ལམ་རིམ་གྱི་གང་ལྟར་དེ་ཁྲིད་དམིགས་སྐྱོང་ས་གི་གནས་ད་སོ་སོ་སྒོམ་སྒྲུབ་ཉམས་ལེན་བྱེད་ས་གི་གནས་དེ་ཨ་ནི་ག་རེ་ལག་མཐིལ་ནང་བཞིན་པ་ཁོད་སྙོམས་པོ་དང་དཔེ་ཡངས་ཤིང་རྒྱ་ཆེ་བ། རིན་པོ་ཆེ་སྣ་ཚོགས་ཀྱི་རང་བཞིན་ལས་གྲུབ་བསྡད་མཁན་གྱི་ཨ་ནི་ག་རེ་འོ་ད་གཞལ་ཡས་ཁང་། འོ་ད་དེ་འདྲ་གཞལ་ཡས་ཁང་འོ་ད་དེ་འདྲ་གི་བསམ་བློ་བཏང་ནས་ཨ་ནི་ག་རེ། སྣོད་བཅུད་ཀྱི་འབྱོར་པ་ཕུན་སུམ་ཚོགས་པ་དེ་འདྲ་ཨ་ནི་ག་རེ་ཡིན་བསམ་བསམ་དེ་འདྲ་མོས་པ་བྱེད། ཨ་ནི་བྱི་དོར་བྱེད་འོ་དུས་ཙམ་པ་ལ་རང་དང་གཞན་གྱི་རང་རང་གཞན་གྱི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་དེ་ཐམས་ཅད་མར་སྦྱང་གི་ཡོད་བསམ་བསམ་དེ་འདྲ་དང་། མ་འོངས་པ་ན་ཨ་ནི་ག་རེ། འབྲས་དུས་ཀྱི་ལོངས་སྐུ་དང་སྤྲུལ་སྐུ་གི་ཞིང་ཁྱད་པར་ཅན་འགྲོ་བ་གི་འོ་ནི་ག་རེ། ལོངས་སྐུ་གི་ཞིང་ཁྱད་པར་ཅན་དང་སྤྲུལ་སྐུ་གི་ཞིང་ཁྱད་པར་ཅན་འགྲོ་ཡག་གི་ཨ་ནི་ག་རེ་རྒྱུར་གྱུར་ཅིག་སྙམ་པའི་ཨ་ནི་ག་རེ་སྨོན་པ་བྱེད་ཡག་དེ་འདྲ་དང་། འོ་ཡ་སྐུ་གསུང་ཐུགས་རྟེན་ཨ་ནི་གསར་དུ་ཨ་ནི་ག་རེ་ཡར་བཤམས་ཡག་དེ་འདྲ་ཡོད་ན་ད་ཡག་པོ་ཡར་བཤམས་བྱས། ཨ་ནི་སྔར་ནས་བཤམས་བཤམས་མ་དེ་འདྲ་ཡིན་ཟེར་ན་ཨ་ནི་དེ་ཚོ་ལ་རྡུལ་དང་དེ་འདྲ་འདུག་ན་ཨ་ནི་ཕར་རྡུལ་ཕྱིས་བྱས་ཕར་རྡུལ་དུ་མར་ཕྱིས་བྱས། འོ་ད་དེ་འདྲ་ཡི་སྐུ་གསུང་ཐུགས་རྟེན་འདི་དང་རང་གི་སྐྱབས་ཡུལ་ཚོ་གང་ག་ཨ་ནི་ག་རེ་འོ་སྐྱབས་ཡུལ་མ་ཚང་བ་མེད་པ་འདི་ཨ་ནི་སྐུ་གསུང་ཐུགས་རྟེན་འདི་ཚོ་ལ་བཞུགས་བསྡད་ཡོད་བསམ་བསམ་བྱས་ནས་རེད་བ། འོ་ཡ། གང་ལྟར་རང་གི་རྒྱུད་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་འགྲོ་ཡག་གི་བག་ཆགས་ཁྱད་པར་ཅན་བཞག་བྱུང་སྙམ་པ་སེམས་ན་འོ་ད་དེ་འདྲ་བསམ་བློ་གཏོང་དགོས་ཀྱི་རེད་ཟེར་བ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་སྐུ་གསུང་ཐུགས་རྟེན་བཀྲམ་པའི་གནས་སྐབས་ཟེར་བ། འོ་ད་དེ་འདྲ་གི་བསམ་བློ་བཏང་བྱས་ན་འོ་ད་དེ་ཕྱིན་ནས་སྦྱོར་ཆོས་དང་པོ་དེ་འོ་ད་དེ་འདྲ་གི་ཐོག་ནས་འོ་ད་དེ་ཚང་བ་བྱེད་དགོས་ཀྱི་རེད། ཨ་ཡ། ད་དེ་ནས་སྦྱོར་ཆོས་གཉིས་པ། མཆོད་པ་གཡོ་མེད་ཅིང་ཟེར་བ་བཀོད་པས་མཛེས་པར་བཤམས་པ་ཟེར་ན་འོ་སྦྱོར་བའི་ཆོས་གཉིས་པ་དེ་རེད། ད་གང་ལྟར་དེ་ཡི་གནས་སྐབས་སུ་མཆོད་པའི་སྤྲིན་གཟུངས་དེ་འདྲ་འདོན་ཤེས་ན་མཆོད་པའི་སྤྲིན་གཟུངས་དེ་འདྲ་འདོན་བྱས་ཨ་ནི་ག་མཆོད་པ། འོ་ད་གང་ལྟར་ད་མཆོད་པ་སོ་སོ་གི་ད་གང་ལྟར་ཡོ་བྱད་འདྲ་དེ་འདྲ་དང་ད་ཡང་མིན་ན་ཨ་ནི་ཆུ་བཞི་ཉེར་སྤྱོད་ཟེར་ན་རེད་བ། གང་ལྟར་ཨརྒྷཾ་པཱདྱཾ་ཨིཉྩ་མ་ན་པྲོཀྵ་ཎཾ་ཟེར་ཆུ་བཞི། ཨ་ནི་དེ་ནས་ག་རེ་སྤུས་པའི་གདུགས་པའི་ཨ་ལོང་གི་འགན་དེ་ནེའུ་དེ་ཟེར་ན་འོ་དེ་ཚོ་ག་ད་ཉེར་སྤྱོད། ཨ་ནི་ག་རེ་ཤ་སྟག་རོལ་མོ་བྱས། འོ་དེ་ག་ལ་ཆུ་བཞིའི་ཉེར་སྤྱོད་ཟེར་རོ། དེ་ལ་ཆུ་བཞིའི་ཉེར་སྤྱོད་ལབ་ཡོད་ར། དེ་ག་ལ་འདོད་ཡོན་ལྔ། ཨ་ནི་རྒྱལ་སྲིད་སྣ་བདུན། ཨ་ནི་ག་རེ་བཀྲ་ཤིས། འོ་བཀྲ་ཤིས་རྟགས་རོ། བཀྲ་ཤིས་རྟགས་རྫས་བརྒྱད་ལ་སོགས་པ། འོ་ད་དེ་འདྲ་གི་ད་སོ་སོ་གི་གང་ལྟར་དངོས་སུ་མཆོད་པ་ག་རེ་ཕུལ་རྒྱུ་ཡོད་ན་ད་མཆོད་པ་སོ་སོ་ཡག་པོ་ཡ་བཤམས་བྱས། དེ་ཚོ་ལ་ཨ་ནི་མཆོད་པ་དེ་བྱིན་གྱིས་བརླབས་བྱས་ན། འོ་ཡ་དངོས་སུ་བཤམས་ཡག་གི་མཆོད་པ་དེ་དང་མཉམ་དུ་ལས། ཨ་ནི་ག་རེ་ཕྱོགས་བཅུའི་ནམ་མཁའི་ཁམས་ཐམས་ཅད་ལ་ཡ་གང་བསྡད་མཁན་རོ། གང་ལྟར་མཆོད་པ་སོ་སོ་གང་ག་ཕར་ནམ་མཁའི་ཁམས་གང་བ་ནང་བཞིན་བསམ་བློ་བཏང་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཡ་ཕུལ་ཡོད་བསམ་བསམ་བྱས་ན་རོ། འོ་ད་དེ་འདྲ་བྱས་ནས་གཉིས་པ་མཆོད་པ་གཡོ་མེད་པར་བཀོད་པའི་མཛེས་པ་བཤམས་ཟེར་ལབ་ན་རོ། འོ་ད་དེ་སོ་སོ་དངོས་སུ་འོ་ད་ཡོན་མཆོད་ཐེངས་གཅིག་ལ་མ་གཏོགས་ཕུལ་གྱི་མེད་པ་ཡིན་ན། དེ་མ་གཏོགས་ཕུལ་མ་ཐུབ་པ་ཡིན་ན་དེ་ཕུལ་བྱས། ཨ་ནི་སོ་སོ་བསམ་བློ་ནང་ལོགས་ཨ་ནི་བས་གང་ག་ཚད་པ་རྒྱ་ཆེ་ཆེ་དེ་དང་། མཆོད་པ་པ་ག་ཚད་པ་དེ་རྒྱ་ག་ལ་བར་ད་ག་ཚད་རྒྱ་ཆེ་ཆེ་ཅིག་དང་གང་མང་མང་ཞིག་འོ་ད་དེ་འདྲས་ཀྱི་བསམ་བློ་གཏོང་བས་ན་དེ་ནང་བཞིན་གྱི་ཕན་ཡོན་ཐོབ་ཡོང་གི་རེད། ཨ་ད་སྦྱོར་བའི་ཆོས་གཉིས་པ་ད་དེ་འདྲ་ཅིག་རེད། ཨོ་ཡ། ཨོ་ཡ། ད་དེ་ན་ད་ཀྱི་ལམ་རིམ་བདེ་ལམ་ནང་ལོགས་ད་དུ་ཟེར་ཏེ་རོ། སྦྱོར་ཆོས་དང་པོ་གཉིས་དངོས་སུ་མི་འདུག་བ། ད་དེ་ནས་སྦྱོར་ཆོས་གསུམ་པ། ད་ལྟ་ན་སྦྱོར་ཆོས་དང་པོ་གཉིས་མེད་དེ་ནི་ད་སྦྱོར་ཆོས་དང་པོ་གཉིས་དུ་ཟེར་ཡ་རོ། དུ་ས་བཅད་མ་གཏོང་ཙང་ད་བྱས་ནས་ད་དེ་ནས་སྦྱོར་ཆོས་གསུམ་པ་དེ་ལ། དེ་ཀ་སྟན་བདེ་བ་ལ་སྤྱོད་ལམ་ཚུལ་མཐུན་གྱི་སྒོ་འཁོད་དེ་ཨ་ནི་ག་རེ་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར། འོ་ད་སྦྱོར་ཆོས་གསུམ་པ་དེ་ཆགས་ཡོད་རེད། ད་དེ་ཡིན་དུས་བདེ་ལམ་ཁོ་རང་དང་པོ་སྦྱོར་ཆོས་གསུམ་པ་དང་འགོ་ཚུགས་འོང་དུས་དང་པོ་སྦྱོར་བ་ནི་ཟེར་བ། ཡིད་མཐུན་གྱི་གནས་སུ་བདེ་བའི་སྟན་ལ་འདུག་ལུགས་བརྒྱད་དང་སྤྱོད་ལམ་གང་བདེར་གནས་ནས་རང་རྒྱུད་ལ་ལེགས་པར་བརྟགས་ཏེ་ཟེར་ལབ་ན། འོ་ཡ། ད་དེ་ནས་སྦྱོར་ཆོས་གསུམ་པ་ཡིད་མཐུན་གྱི་གནས་སུ་ལབ་དུས་ཙམ་པ་ད་སོ་སོ་གི་བི་གའི་ཡིད་དང་མཐུན་པ། འོ་ད་དེ་འདྲ་གི་གནས་ལ་ཨ་ནི་པ་གི་བདེ་བའི་སྟན་ལ་ཟེར་དུས་ཙམ་པ་ལས་སོ་སོ་པ་གང་ལྟར་སྒོམ་བྱེད་ས་ད་ཉམས་ལེན་བྱེད་ས་གི་ཨ་ནི་ག་རེ་གནས་དེ་ལ་ཡིད་དང་མཐུན་པ་ཅིག་དང་། སོ་སོ་མ་བསྡད་ས་གི་གདན་དེ་ལ་གདན་བདེ་པོ་ལ་བྱེད། བདེ་བའི་སྟན་ལ་ད་ནམ་རྒྱུན་ག་རེ་རྒྱབ་ཅུང་ཟད་མཐོ་བ་མདུན་ཅུང་ཟད་དམའ་བ་དེ་འདྲ་བྱས་ན་ཨ་ནི་ག་ཏོག་ཙམ་རྒྱུན་རིང་པོ་འདྲ་ཞིག་སྒོམ་དང་ཉམས་ལེན་བྱས་པ་ཡིན་ན་ཨ་ནི་གོ་དེ་བདེ་པོ་ཡོང་གི་ཡོད་རེད་བ། འོ་ད་དེ་ནི་བདེ་བའི་སྟན་ལ་ཟེར། ད་ལུས་དེ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་གནས་ནས་ཟེར། ད་ཀྱི་ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི་ཐོག་ནས་ད་དེ་འདྲ་བསྡད་ཐུབ་པ་ཡིན་ན་ཨ་ནི་ག་རབ་ཆགས་ཡོད་རེད། དེ་ཡིན་ན་ག་འདུག་ལུགས་བརྒྱད་དམ། འདུག་ལུགས་བརྒྱད་ལབ་དུས་ཙམ་པ་དེ་ལས་རྣམ་སྣང་གི་ཆོས་བདུན་བྱས། ལུས་རྣམ་སྣང་གི་ཆོས་བདུན་སྒང་ལ་ཨ་ནི་ག་དབུགས་འབྱུང་རྔུབ་ཟེར་བ་བརྒྱད་ཡིན་ན་བརྒྱད་ཆགས་ཡོད་རེད། འོ་ལུས་འདུག་ལུགས་བརྒྱད་དམ། ད་དེ་འདྲའི་བསྡད་ཐུབ་ཀྱི་མི་འདུག་ན་ཡང་ཨ་ནི་སྤྱོད་ལམ་གང་བདེར་གནས་པ། ད་སོ་སོ་ནང་ཤག་རྒྱུན་བསྡད་པ་དེ་ཡང་སྐུ་ཤག་གི་བསྡད་པ་དེ་འདྲ་གོམ་པ་ཡར་བྱས་བསྡད་ཡ་ཡོད་ན་སྐུ་ཤག་གི་བསྡད་བྱས། འོ་ད་དེ་མ་ཡིན་པ་ཡང་སོ་སོ་ག་རེ་བསྡད་བསྡད་ན་ཞེས་རེད་བ། གང་ལྟར་སྤྱོད་ལམ་གང་བདེར་གནས་ནས་ཟེར། འོ་ད་གནས་ནས་ཨ་ནི་སོ་སོ་གི་རྒྱུད་ལ་མར་བརྟག་དཔྱད་བྱེད་དགོས་རེད་ཟེར། རང་རྒྱུད་ལ་ལེགས་པར་བརྟགས་ཏེ་ཟེར། སོ་སོ་རྒྱུད་ལ་མར་ད་གང་ལྟར་སོ་སོ་གི་སེམས་དེ་ཨ་ནི་ག་རེ་ད་ག་འདྲ་ཆགས་འདུག་ཟེར་ན། ད་རང་གི་མར་སེམས་ལ་མར་ཞུ་དག་བཏང་བྱས་རང་རྒྱུད་ལ་ལེགས་པར་བརྟགས་ཏེ། འོ་དགེ་མཚན་ཁྱད་པར་ཅན་གྱི་ངང་ནས་ཟེར། འོ་ད་རང་རྒྱུད་ལ་ལེགས་པར་བརྟགས་ནས་ཨ་ནི་ག་རེ་དེ་ཀུན་སློང་དེ་ལ་ནི་དགེ་མཚན་ཁྱད་པར་ཅན། ད་དགེ་མཚན་ཁྱད་པར་ཅན་ལབ་དུས་ཙམ་པ་ལ་བྱང་ཆུབ་ཀྱི་སེམས་གོ་དགོས་རེད། འོ་ཡ། དགེ་བའི་བསམ་པ་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་དེར་གསལ་བཏབ་བྱས། བྱང་ཆུབ་ཀྱི་སེམས་གསལ་བཏབ་ནས་ད་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ནས་ཨ་ནི་ག་རེ། ད་དང་པོ་དེ་རེད་བ། སྐྱབས་འགྲོ་བྱེད་པ་ལ་སྐྱབས་ཡུལ་གསལ་བཏབ་དགོས་རེད་བ། གང་ལྟར་འོ་ད་དེ་སྐྱབས་འགྲོ་སྐྱབས་ཡུལ་གསལ་བཏབ་ཡོད་རེད། རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་གནས་སུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པའི་སྟེང་ཁར་ཟེར། དེ་ནས་མར་ཟེར་ཨ་ནི་ག་རེ་སྐྱབས་ཡུལ། སྐྱབས་འགྲོ་བྱེད་ས་གི་ཡུལ་སྐྱབས་ཡུལ་གསལ་བཏབ་ཡོད་རེད་བ། འོ་ད་ཨ་ལས་དང་པོ་དེ་ག་ཟེར་བྱ། ཚ་ཚ། འོ་ཡ། འོ་ཡ་འོ་ཡ། ད་བྱེད་སྟངས་བདེ་བའི་སྟན་ལ་ལུས་འདུག་ལུགས་བརྒྱད་དམ་ཟེར་བ། ད་འདུག་ལུགས་བརྒྱད་ལབ་དུས་ཙམ་པ་ལ་ད་ལུས་ཀྱི་པ་ད་སོ་སོ་གི་རེད་བ། ད་སྒོམ་ལ་བྱེད་པའི་གནས་སྐབས་སུ་ཨ་ནི་ཀྱི་ལུས་དེ་ལ་ཨ་ནི་འདུག་ལུགས་བརྒྱད་རེད་བ། འོ་འདུག་ལུགས་བརྒྱད་ཟེར་དུས་ཙམ་པ་ལ་རྒྱལ་བ་དབེན་ས་པ་གི་རེད་བ། རྐང་པ་ལག་པ་སྐེད་པ་གསུམ། སོར་བཅུ་སྐེ་ན་བསྡོམས་པས་བཞི། མགོ་མིག་ཕྲག་པ་དབུགས་དང་བཞི། རྣམ་པར་སྣང་མཛད་ཆོས་ཅན་ཡིན་ཟེར་ན། འོ་ད་དུ་ཟེར་རྒྱལ་བ་དབེན་ས་པ་གསུངས་པ་ནང་བཞིན་རྐང་པ་གཉིས་རྡོ་རྗེ་སྐྱིལ་ཀྲུང་། འོ་ཡ། ལག་པ་གཉིས་མཉམ་བཞག་གི་ཨ་ནི་ཕྱག་རྒྱ། ལག་པ་གཡས་པ་དེ་སྟེང་གཡོན་པ་དེ་འོག་ཏུ་བྱས་བྱས། འོ་མཐེ་བོང་གཉིས་ཚུར་རྩེ་སྤྲད་ནས་རྩེ་བཞག་ནས་འོ་ལྟེ་བའི་ཐད་ཀ་ལ་འོ་དུ་བཅའ་དགོས་རེད། དེ་ནས་སྐེད་པ་ཡང་དྲང་པོ་བསྲང་བྱས། སྐེད་པ་ཡང་དྲང་པོ་བསྲང་ནས་ཕར་སྒལ་ཚིགས་དེ་རེད་བ། ཨ་ནི་ག་དོང་ཙེ་བརྩེགས་པ་ནང་བཞིན་པ་ཐད་ཀར་དབང་ལུས་པ་དྲང་པོ་བྱས། ད་ག་རེ་དེ་རིང་དྲང་པོ་བྱེད་དགོས་ག་རེ་ཟེར་ན་ལུས་དྲང་ན་ཨ་ནི་ལུས་ནང་ལོགས་ཡོད་དེ་རྩ་དེ་འདྲོང་པོ་བྱེད། རྩ་དེ་འདྲོང་པོ་རེད་ཟེར་ན་རྩ་ནས་རྒྱུ་བ་གི་རླུང་དེ་འདྲོང་བྱེད། རླུང་དེ་འདྲོང་པོ་རེད་ཟེར་ན་ཨ་ནི་ག་རེ། སེམས་དེ་ཨ་ནི་ལས་སུ་རུང་བ། འོ་ད་ག་རེ་དམིགས་པ་ག་རེ་ལ་གཏད་ག་རེ་སྒོམ་དགོས་ན་འོ་ཏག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 ་མཇུག་ཐོན་ངེས་དེ་རེད། འོ་སེམས་ལས་སུ་རུང་བ་འོ་ད་དེ་འདྲ་གི་དགོས་པ་ཡོད་དེ་རེད། འོ་དེ་བྱས་དུས་གསུམ་རེད་སོང་བ། འོ་དེ་ག་ལ་ཨ་ནི། སྲོག་དང་ཆུ་ཨ་ནི་ཁྱད་དུ་བཙུན་པ་དེ་འདྲ་མ་ཡིན་པ། ཁྱད་དུ་ཉིད་ནི་བཙུན་པ་དེ་འདྲ་དང་བསྡམས་པ་མ་ཡིན་པ། ཁོ་རང་གི་སྲོག་ཆུ་རང་བབས་སུ་བཞག་སྟེ་རང་བབས་སུ་བཞག་པ། ཨ་ནི་ཡང་ལྕེ་ཡི་རྩེ་དེ་ཡང་རྐན་ལ་ཡང་བཞག་པ། ལྕེ་རྩེ་ཡང་རྐན་ལ་བཞག་ལྕེ་རྩེ་ཡང་རྐན་ལ་བཞག་དེ་ག་རེ་རྒྱུན་རིང་པོ་དེ་འདྲ་སྒོམ་བྱས་པ་ཡིན་ན་ཨ་ནི་ཁ་མི་སྐོམ་པ་དང་། ཨ་ནི་བི་གེ་པ་ཅིག་མཉམ་བཞག་རྒྱུན་རིང་པོ་དེ་རེད་པའི་གནས་སྐབས་སུ་ཨ་ནི་ཁ་ནས་མར་ཁ་ཆུ་མི་འཛག་པ་ད་དེ་འདྲ་གི་དགོས་པ་ཡོད་གསུང་གི་རེད། ལྕེ་རྩེ་ཡང་རྐན་ལ་བཞག་དེ་རེད་བ། མགོ་བོ། ཨ་ནི་པ་ཏིས་པ་ཅུང་ཟད་པ་འགུག་བསྡད་མཁན་རེད་བ། མགོ་བོ་མགྲིན་པའི་དབོན་མདུད་ནུབ་ཙམ་ཅུང་ཟད་འགུག་པ། མིག་གཉིས་པོ་དེ་ཨ་ནི་སྣ་རྩེ་ལ་ཕར་ཕབ་པ། མིག་པ་སྣ་ཁུང་རྩེ་ལ་ཕར་ཐོན་ཙམ་ལ་ཡིན་རོ། མིག་སྣ་རྩེ་ལ་ཕབ་པ། འོ་ད་དེ་བྱས་ནས། འོ་ད་དེ་འདྲ་བྱས་པ་ན་ཨ་ནི་ག་རེ། ཀྱི་བྱིང་རྒོད་སོང་པ་ཀྱི་པ་སྐྱོ་ཡག་གི་ལས་སླ་པོ་ཡོང་གི་རེད་ཟེར། ཡང་མིག་ཡང་ནང་ནས་ལྟ་བསྡད་ཡག་དེ་འདྲ་དང་མ་མིག་མ་བཙུམ་བསྡད་ཡག་དེ་འདྲ་བྱས་པ་ཡིན་ན་ཡང་ཁོ་བྱིང་རྒོད་བྱེད་ཡག་གི་ཉེན་ཁ་ཡོང་གི་ཡོད་རོ། འོ་ད་དེ་ནི་མིག་དེ་བི་པ་སྣ་རྩེའི་ཐོག་ལ་མར་ལྟ་བསྡད་པ་སོང་ན་བྱས་སྣ་ཁུང་གཡས་གཡོན་གི་མར་དེ་མཐོང་བསྡད་པ་སོང་ན་འོ་ད་དེ་འདྲ་ལ་བྱས་ནས། འོ་ད་དེ་འདྲ་བྱས་ནས། ད་ཕྲག་པ་གཉིས་པོ་དེ་ཨ་ནི་ག་རེ་ཐོགས་མེད་མེད་པ་ཐད་ཀར་འཇོག་པ། ཕྲག་པ་གཉིས་པོ་དེ་རེད་བ། འོ་ཁ་ཐུག་པ་ཐོགས་མེད་མེད་པ་ཀྱོག་ཀྱོག་དེ་འདྲ་མ་ཡིན་པ་རེད་བ། ཐད་ཀར་འཇོག་པ། འོ་ད་དེ་བདུན་དེ་ལ་ནི་ལུས་རྣམ་སྣང་གི་ཆོས་བདུན་ཟེར་ལབ་ཡོད་རེད། དེ་ག་ལ་དབུགས་འབྱུང་རྔུབ་དེ་ཕར་བརྗེས་ན་བརྒྱད་ཟེར་ན་རེད། འོ་ན་འདི་བདེ་ལམ་ནང་ལ་ལུས་འདུག་ལུགས་བརྒྱད་གསུངས་ཏེ་དེ་ལ་ཕར་དབུགས་འབྱུང་རྔུབ་དེ་ཕར་བསྣན་པ་བརྗེས་ན་བརྒྱད་ཟེར་ན་འོ་ད་དེ་རེད། འོ་ཡ། ད་ལྟ་ལུས་རྣམ་སྣང་གི་ཆོས་བདུན་ཟེར་དེ་ག་བརྒྱད་ཟེར་བ་ན་དེ་ག་ན་དབུགས་འབྱུང་རྔུབ་དེ་བགྲངས་ནས་རེད་བ། ད་དབུགས་འབྱུང་རྔུབ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། རེད་བ། ཀྱི་སོ་སོ་གི་སེམས་དེ་མི་དགེ་བའི་སེམས་དང་ཨ་ནི་ག་རེ་བསམ་པ་དེ་འདྲ་དང་མཚུངས་ལྡན་བྱས་སེམས་ནང་ལ་ཉོན་མོངས་རེད་བ། འདོད་ཆགས་དང་ཁོང་ཁྲོ་སོགས་ལ་ང་རྒྱལ་སོགས་ཕྲག་དོག་འགྲན་སེམས་སོགས་ལ་དེ་འདྲ་ཅིག་མངོན་དུ་གྱུར་བསྡད་ན་ལམ་སང་ཕར་སྒོམ་ལ་འཇུག་པ་ན་འཇུག་ཐུབ་ཀྱི་ཡོད་མ་རེད་བ། འོ་ད་འཇུག་མི་ཐུབ་དུས་ཙམ་པ་ལ་ད་སྔོན་ལ་ཨ་ནི་ག་རེ། ཉོན་མོངས་དེ་མར་སྐྱེ་ཞི་ཡག་གི་ཆེད་དུ་ལ་ཨ་ནི་ག་རེ་དབུགས་འབྱུང་རྔུབ་ཟེར་ལབ་ན་རེད་བ། འོ་ད་ཟེར་ནས་ཨ་ནི་ག་རེ་དབུགས་འབྱུང་རྔུབ་ཡར་དྲངས་ན་ཨ་ནི་ག་རེ་ལུས་རྣམ་སྣང་གི་ཆོས་བརྒྱད་ཟེར་ག་འདུག་ལུགས་བརྒྱད་ཟེར་ད་བརྒྱད་ད་ཆགས་ཡོད་རེད། དེ་ལ་དབུགས་འབྱུང་རྔུབ་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་མ་རེད། དང་པོ་ཁོ་རང་ལ་སྐྱེ་བསམ་བློ་ནང་ལ་དགེ་བའི་བསམ་པ་རེ་མངོན་དུ་གྱུར་བསྡད་ན་ཨ་ནི་དབུགས་འབྱུང་རྔུབ་དེ་མེད་ན་འགྲིག་གི་ཡོད་རེད། དབུགས་འབྱུང་རྔུབ་བྱེད་དེ་ཡང་དེ་ག་འདྲ་མི་དགེ་བའི་བསམ་པ་དེ་ནི་མངོན་དུ་གྱུར་བསྡད་ན་ཨ་ལམ་སང་ཕར་ཅིག་གི་དགེ་བའི་བསམ་པ་ལ་འཇུག་མི་ཐུབ། འདི་ད་ལྟ་བར་དུ་སེམས་དེ་ལུང་མ་བསྟན་བཟོ་དགོས་ཡོད་ར། ལུང་མ་བསྟན་བཟོ་ཐབས་ཤེས་དེ་ལ་ཨ་ནི་དབུགས་འབྱུང་རྔུབ་དྲངས་དེ་རེད། ད་དབུགས་འབྱུང་རྔུབ་ར་བཤད་པ་ན་ནང་ཆེ་དེ་ལ་རླུང་རོ་དགུ་ཕྲུགས་སུ་བསལ་བ་ཟེར་ན་ཁོ་རང་རླུང་རོ་དགུ་ཕྲུགས་སུ་བསལ་ཟེར་ན་ད་དེ་ལ་བཤད་སྟངས་རླུང་རོ་དགུ་ཕྲུགས་སུ་བསལ་སྟངས་དེ་ལ་བཤད་སྟངས་མི་འདྲ་ཁ་ཤས་ཅིག་འདུག་དེ་ཡིན་ན་ཕལ་ཆེར་དུ་བྱས་ན་འགྲིག་མ་རེད་ད། ལམ་རིམ་གསུང་ཁ་ཤས་ནང་ལོགས། དང་པོ་རོ། སྣ་བུག་གཉིས་ནས་ཡར་དབུགས་ཤུགས་ཆེན་པོ་ཡར་རྔུབ་བྱས། ཨ་ནི་མར་ལྷོད་ལྷོད་སུ་མར་བཏང་བྱས། དེ་ནས་ཚར་གསུམ་བྱས། ད་དེའི་རྗེས་ལ་སྣ་བུག་གཡས་པ་ནས་ཡར་འཐེན། སྣ་བུག་གཡོན་པ་ནས་མར་བཏང་བྱས། ལྷོད་ལྷོད་བྱས་ན་རོ། འོ་དེ་འདྲ་གི་ལན་གསུམ་བྱས། དེ་ནས་ཡང་སྣ་བུག་གཡོན་པ་ནས་ཡར་འཐེན། སྣ་བུག་གཡས་པ་ནས་མར་བཏང་། དེ་ལན་གསུམ་བྱས། འོ་དེ་འདྲ་བྱས་ནས་གང་ལྟར་རླུང་རོ་དགུ་ཕྲུགས་སུ་བསལ་ཟེར། འོ་ད་དེ་རེད། ད་དེ་འདྲ་བྱས་པ་ཡིན་ན་ཨ་ནི། ཀྱི་བསམ་བློ་གང་ག་དེ་ན་ཡ། དབུགས་ཡར་འཐེན་འོང་དུས་ཙམ་པ་སྣ་བུག་གཡས་པ་ནས་ཡར་འཐེན་གྱི་ཡོད་བསམ་བསམ་གྱིས། མར་བཏང་ནས་མར་བཏང་གི་ཡོད་བསམ་བསམ་གྱིས་བསམ་བློ་དེ་གང་བཏང་ཡོད་དུས་ཙམ་པ་ལ་ཨ་ནི་ད་གིན་མི་དགེ་བའི་བསམ་པ་ཚོ་གང་ག་ད་གང་ད་བསླངས་འགྲོ་ཡོད་རེད་བ། འོ་དེ་ནས་ད་ཁོ་སེམས་དེ་བི་གེར་དབུགས་འབྱུང་རྔུབ་གར་བསྡད་ཡོང་གི་རེད། ད་དེ་སེམས་དེ་ལུང་མ་བསྟན་བྱས། ཨ་ནི་ཁོ་དགེ་སེམས་ལ་ཚུར་འཇུག་པ་ན་འཇུག་བདེ་བ་ཆགས་ཀྱི་ཡོད་རེད། འོ་དེ་ལ་རླུང་རོ་དགུ་ཕྲུགས་སུ་བསལ་ཟེར་ལབ་ན་འོ་ད་དེར་བྱས། ད་འོ་ད་དེ་འདྲ་བྱས་ན་ཡག་པོ་ཡོད་རེད་ཟེར་བ། ཨོ་ཡ། ད་ཅི་ད་དབུགས་ཕར་གཏོང་ཚུར་གཏོང་བྱེད་པའི་གནས་སྐབས་སུ་ཡང་དེ་འདྲའི་གི་བསམ་བློ་གཏོང་ན་མཉམ་འདུས་བསམ་བློ་དེ་འདྲ་གཏོང་ཐུབ་ན་ཡག་པོ་ཡོད་རེད། དབུགས་ཕར་གཏོང་བ་དུས་ཙམ་པ་ལ་སོ་སོ་གི་རྒྱུད་ཀྱི་ཉོན་མོངས་དང་ཨ་ནི་ག་རྣམ་རྟོག་དེ་ཐམས་ཅད་འོད་ནག་པོ་དེ་འདྲ་གི་རྣམ་པ་བྱས་ནས་ཕར་སྣ་ཁུང་མར་ཐོན་ནས་ཨ་ནི་ནམ་མཁའ་ལ་ཕར་ཅིག་གི་འཇའ་ཡལ་བ་ནང་བཞིན་རོ། སྤྲིན་པ་ཡལ་བ་ནང་བཞིན་གར་སོང་ཆ་མེད་དུ་ཕར་གྱུར་སོང་བསམ་དེ་འདྲ་དང་། དེ་ནས་ཡང་དབུགས་ཡར་རྔུབ་དུས་ཙམ་པ་ལ་ཨ་ནི་ག་རེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་ཀྱི་བྱིན་རླབས་དེ་འོད་དཀར་པོ་གི་རྣམ་པ་ལ་ཚུར་ཞུགས་ནས་ཨ་ནི་ག་རེ་སོ་སོ་གི་ཨ་ནི་ག་རེ་གང་ལྟར་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ཨ་ནི་ག་རེ་ཐམས་ཅད་ཨ་ནི་ག་རེ་འོད་དཀར་པོའི་གི་རྣམ་པ་ལ་ཚུར་ཞུགས་ནས་ཨ་ནི་རང་ལ་ཚུར་ བྱིན་རླབས་ཐོབ་སོང་བསམ། འོ་དེ་འདྲ་གི་བསམ་བློ་གཏོང་ཐུབ་ན་ཡག་པོ་ཡོད་རེད། འོ་ད་དེ་བྱས་ནས། ད་ད་དུང་ཡང་དེ་འདྲ་གི་ར་རླུང་རོ་དགུ་ཕྲུགས་སུ་བསམ། ད་དུང་ཡང་ཨ་ནི་ག་རེ་ཉོན་མོངས་པའི་ཨ་ནི་ག་སེམས་དང་མི་དགེ་བའི་ཨ་ནི་བསམ་པ་ཚང་མ་ཞི་ཐུབ་ཀྱི་མི་འདུག་ན། ད་དེ་ནི་ག་རེ་དབུགས་ཁོ་རང་པ་དབུགས་འབྱུང་རྔུབ་ཁོ་རང་རང་གྲངས་ཀ་བརྩིས་ནས་རེད་བ། དབུགས་ཕར་གཏོང་ཚུར་རྔུབ་དེ་འདྲ་དབུགས་ཁུག་པ་རེ་རེ་ལ་ཨ་ནི་གྲངས་ཀ་བགྲངས་བྱས། གྲངས་ཀ་དེ་ཡང་ལག་པ་དང་མཁྲིག་མ་སོགས་དེ་འདྲ་བགྲངས་མ་ཡིན་པ་སོགས་སེམས་བསམ་བློ་རང་གི་ཐོག་བགྲངས་བྱས། གྲངས་21ཟེར་དེ་འདྲ་བགྲངས་ཡིན་ན། ཨ་ནི་གོ་སེམས་ནང་ལ་ཉོན་མོངས་དེ་ཚོ་གང་ལྟར་ཞི་འགྲོ་རེད་ཟེར་བ། གང་ལྟར་ང་ཚོས་སོ་སོ་སྐྱེ་བོ་རྒྱུད་ལ་མི་དགེ་བའི་བསམ་པ་གཅིག་དང་ཨ་ནི་ག་རེ་དེ་གང་ལྟར་དབུགས་ལ་བརྟེན་པའི་བསམ་པ་གཉིས་ཀ་དུས་གཅིག་ཏུ་མངོན་དུ་བྱེད་ཐུབ་ཀྱི་ཡོད་མ་རེད། ད་སོ་སོ་བསམ་པ་དེ་མི་དགེ་དབུགས་འབྱུང་རྔུབ་དེ་ལ་བསམ་བློ་བཏང་བྱས་དེ་གང་ལ་གྲངས་ཀ་བརྒྱབ་བསམ་བློ་གང་ག་དེ་ལ་བཏང་ཡོད་དུས་ཙམ་པ་ལ་ཨ་ནི་ང་བྱས་ཨ་ནི་ག་རེ་ཉོན་མོངས་དེ་ཚོ་གང་ལྟར་ད་ང་གཅིག་ག་རང་ཤུགས་འགག་འགྲོ་ཡོད་རེད། འོ་ད་དེ་རླུང་རོ་དགུ་ཕྲུགས་སུ་བསམ་ནས་ད་ལྟ་ཁོ་ཉོན་མོངས་ཞི་མི་ཐུབ་པ་དེ་རེད་རེད་བ། ཀྱི་ཆགས་སོགས་ཉོན་མོངས་ད་ཤུགས་དྲག་པོ་དེ་རིང་མངོན་དུ་བྱེད་པའི་སྐབས་ལ་ཡིན་ན་ལམ་སང་དེ་འདྲའི་རླུང་རོ་དགུ་ཕྲུགས་སུ་བསལ་བ་ཙམ་གྱིས་ཡང་ཁོ་ཕར་གྱི་མེད་པ་ཆགས་ཐུབ་ཀྱི་མི་འདུག་དེ་མི་ཆགས་ག་ལ་དེ་ག་ལ་ཡང་བསྐྱར་དེ་གི་ཐབས་ཤེས་ནུས་མེད་ནི་དེ་ཨ་ནི་དབུགས་འབྱུང་རྔུབ་དེ་ནི་རེད་བ། གང་ལྟར་ཕར་བཏང་ཚུར་རྔུབ་ནི་དེ་འདྲའི་ཁུག་པ་གཅིག་ལ་གྲངས་ཀ་གཅིག་བརྩིས་བྱས་དེ་འདྲའི་བདུན་ཟེར་21ཟེར་འོ་དེ་འདྲའི་བྱས་ནས་ད་དབུགས་ཁུག་པ་དེ་ལ་དམིགས་པ་གཏད་བྱས་ཨ་ནི་ག་གྲངས་ཀ་བགྲངས་ཡིན་ན་ཡིག་བསམ་བློ་ཁོ་རང་ནང་གྲངས་ཀ་བགྲངས་ཡིན་ན་ཨ་ནི་ག་ཉོན་མོངས་དེ་ཞི་ཡོང་གི་རེད། ད་དེ་ཞི་ནས་ཨ་ནི་སེམས་ཁོ་རང་ལུང་མ་བསྟན་ཏག་ཏག་གནས་ཐུབ་ཀྱི་ན་དེ་ནས་ཨ་ནི་ག་བྱང་ཆུབ་ཀྱི་སེམས་བསམ་བཏང་བྱས་འོ་ད་ག་ར་དགེ་སེམས་ཁྱད་པར་གྱི་བྱང་ཆུབ་ཀྱི་སེམས་ཡང་དེ་གསལ་བཏབ་བྱས་ན་འོ་དེ་བྱས་ན་ཨ་ནི་ཡག་པོ་ཆགས་ཀྱི་རེད། ཨ་ཡ། ད་དེ་བྱས་ཏེ་ད། ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་གནས་ནས། འདུག་ལུགས་བརྒྱད་དམ་ཟེར་ལ་དམ་ཟེར་ད་གདམ་ག་གི་ཚིག་རེད། ད་གང་ལྟར་བསྡད་ཐུབ་རོགས་བྱས་ན་ལུས་འདུག་ལུགས་བརྒྱད་ད་ཡི་གང་ལ་ཞུས་ད་དེ་རེད། ད་ཡང་ག་ཚོད་དེ་རེད་བསྡད་ཐུབ་ཀྱི་མི་འདུག་ན་ཡང་སོ་སོ་ཅིག་སྤྱོད་ལམ་གང་བདེར་ཟེར་ན་འོ་སོ་སོ་ག་ག་འདྲ་ཅིག་བསྡད་ཡོད་ན་འོ་ད་དེ་འདྲ་བྱས་ན་འགྲིག་གི་ཡོད་རེད། སྤྱོད་ལམ་གང་བདེར་གནས་ནས་ཟེར། རང་གི་རྒྱུད་ལ་ལེགས་པར་བརྟགས་ཏེ་ད་རང་གི་སེམས་ལ་མར་ཏོག་ཙམ་བརྟག་དཔྱད་བྱས་བྱས་འོ་ད་སེམས་རྒྱུད་ལ་ཕར་ཡག་པོ་ཞིག་བརྟག་དཔྱད་བྱས་ནས། འོ་ན་དགེ་སེམས་ཁྱད་པར་ཅན་ད་ག་བྱང་ཆུབ་ཀྱི་སེམས་ཡང་གསལ་བཏབ་བྱས་ན་རོ། དགེ་སེམས་ཁྱད་པར་ཅན་ཟེར་ཏེ་བྱང་ཆུབ་ཀྱི་སེམས་གསལ་བཏབ་ནས་འོ་ན་དུ་སྐྱབས་འགྲོ་བྱེད་དགོས་ཡོད་རེད། དེ་ཡིན་ད་དང་པོ་སྐྱབས་འགྲོ་བྱེད་པ་ལ་དང་པོ་སྐྱབས་ཡུལ་རང་སྐྱབས་སུ་འགྲོ་ས་ཡུལ་སྐྱབས་ཡུལ་དེ་གསལ་བཏབ་དགོས་ཡོད་རེད། དེ་ཡིན་དུས་ད་བར་ཆད་དེ་རིང་ད་ཆུ་ཚོད་5དང་སྐར་མ་37རེད་ཚར་ཤག་རོ། བྱས་ཏེ་བྱས་ཏེ་བར་གྱི་ད་ཆུ་ཚོད་1དང་ཕྱེད་ཀ་འགྲོ་ཚར་འདུག་བ། ད་བར་གྱི་ཆུ་ཚོད་ཕྱེད་ཀ་ང་ཚོས་དྲི་བ་དྲིས་ལན་བྱས་དུས་ཚོད་བཞག་ཡིན་པ། ད་བར་གྱི་དྲི་བ་ཡོད་ན་ཁྱོད་ཚོས་ཡང་དེ་བར་དུ་དྲི་བ་བཏང་ན་འགྲིག་གི་འདུག་ཟེར་བ། ཨ་ནི་ད་ན་དེ་ན་སྐྱབས་ཡུལ་གསལ་བཏབ་ད་རྗེས་སློབ་ཚན་རྗེས་མ་ལ་མ་འགྲོ་བྱས་དེ་རེད། དེ་ན་ཁྱེད་ཚོས་དྲི་བ་ཡོད་ན་དྲི་བ་བཏང་ན་འགྲིག་འདུག་ལགས། ཨ་ནི་རྒན། དྲི་བ་དང་པོ་དེ་རེད་ཤག་དེ། དམར་ཁྲིད་ཁྲིད་པ་ཡིན་ན་ཨ་ནི་སློབ་མ་དེ། མཚན་ཉིད་ག་རེ་ཚང་དགོས་རེད་ཟེར། སློབ་མ་གི་མཚན་ཉིད་ཚང་ག་ནས་ཚང་ན་ཨ་ནི་དགེ་རྒན་གཞི་ནས་དམར་ཁྲིད་གནང་ཆོག་གི་རེད་ཟེར། ཨ་ནི་དམར་ཁྲིད་གནང་འདྲ། ཉམས་ཁྲིད་གནང་འདྲ། མྱོང་ཁྲིད་གནང་འདྲ། ད་དེ་གསུམ་ཀ་གང་ག་དེ་བརྒྱུད་པ་དགོས་རེད་ཟེར། བརྒྱུད་པ་དགོས་རེད་ཟེར། བརྒྱུད་པ་དགོས་རེད་པས་ཟེར། ག་ནས། བརྒྱུད་པ། བླ་མ་གི་བརྒྱུད་པ་དགོས་རེད་པས་ཟེར། ཨ་རེད། ད་དམར་ཁྲིད། དམར་ཁྲིད་བྱེད་པ་ལ་སློབ་མ་དེ་ལ་མཚན་ཉིད་ག་རེ་ཚང་དགོས་རེད་ཟེར་ལབ་ན། ད་སློབ་མ་གི་མཚན་ཉིད་དེ་ལ་བསྟེན་བྱ་སློབ་མའི་མཚན་ཉིད་ཟེར་ཡ་དེ་རེད་བ། ནམ་རྒྱུན་སློབ་མའི་མཚན་ཉིད་གསུངས་བསྡད་ཡ་དེ་རེད་བ། ད་གང་ལྟར་སློབ་མའི་མཚན་ཉིད་དེ་ལ་སློབ་མ་དེ་ལ་སློབ་མ་རབ་འབྲིང་ཐ་གསུམ་ཡོད་རེད་བ། སློབ་མ་རབ་འབྲིང་ཐ་གསུམ་ད་བར་གྱི། དེ་འདྲ་གི་སློབ་མ་རབ་འབྲིང་ཐ་གསུམ་གྱི་མཚན་ཉིད་ཚང་བ་ཞིག་དགོས་ཀྱི་རེད། ད་རེད་བ། སློབ་མ་དེ་ལ་སློབ་མ་རབ་འབྲིང་ཐ་གསུམ་ཡོད་རེད་བ། སློབ་མ་རབ་འབྲིང་ཐ་གསུམ་དེ་ཨ། སློབ་མ་རབ་འབྲིང་ཐ་གསུམ་དུ་སོང་ནས་རེད་བ། ཨ་ལས་ཡང་མ་ན་དེ་ན་དེ་སློབ་མ་དེ་ལ་སློབ་མ་རབ་འབྲིང་ཐ་གསུམ་དེ་དགོས་ཨ་ངས་ཅིག་བལྟ་དགོས་རེད་བ། ད་ཡང་མ་ན་ཨ་ལས་ཁ་ཐུག་རེད་བ། སློབ་མ་དེ་དེ་ལ་རབ་འབྲིང་ཐ་གསུམ་ཡོད་རེད། དེ་ཡིན་ན་ད་དུང་ན་ངའི་ཁ་ཐུག་རེད་བ། དཔེ་ཆ་དེ་ངོ་མཐོང་མ་སོང་རག་མ་སོང་ཟེར་བ། ད་སྤྱིར་བཏང་སློབ་མ་དེ་ལ་སློབ་མ་མཚན་ཉིད་དེ་ལ་སློབ་མ་རབ་འབྲིང་ཐ་གསུམ་ཡོད་རེད། ད་སྤྱིར་བཏང་འདྲ་བྱས་པ་ན་དམར་ཁྲིད་ཀྱི་ཨ་ནི་ག་རེ་བྱས་པ་ལ་སློབ་མ་དེ་ལ་མཚན་ཉིད་ག་རེ་ཚང་དགོས་ཟེར་ན། ད་བར་གྱི་དེ་ལས་ད་ལམ་རིམ་ལ་དཔེ་དེ་གང་དག་ཅིག་རྩེ་གཅིག་ཏུ་གང་དག་དད་པ་དང་ཡིད་ཆེས་ཡོད་བསྡད་མཁན་ཅིག་རེད་བ། ཨོ་ད་དེ་ལས་ཨ་ནི་ག་རེ། ཀྱི་དོན་གཉེར་ཆེན་པོ་ཡོད་བསྡད་མཁན། ཨ་ནི་ག་རེ་བློ་གཟུ་བོར་གནས་བསྡད་མཁན། ཨོ་ད་དེ་གསུམ་ངེས་པར་དུ་ཚང་དགོས་ཡོད་རེད་ཟེར་བ་གང་ལྟར། ཨོ་དེ་གསུམ་ངེས་པར་ཚང་དགོས་ཡོད་རེད་མ་གཏོགས་སྤྱིར་བཏང་དམར་ཁྲིད་བྱས་པ་ལ་གང་ལྟར་སློབ་མ་དེ་ལས་ཆེད་དམར་ཁྲིད་དང་ཉམས་ཁྲིད་དང་མྱོང་ཁྲིད་དེ་ཚོ་བྱས་པ་ལ་ཨ་ནི་ཁྱད་ཆོས་ཀྱི་སློབ་མ་ཁོ་རང་གི་ཁྱད་ཆོས་ཚང་མ་ཚང་གི་ཐོག་ནས་དབྱེ་བ་ཕྱེ་ཡ་ཡིན་གྱི་རེད་ཟེར་བ། བླ་མའི་ངོས་ནས་མར་ཕྱེ་འོས་དུས་ཙམ་པར་ཕྱེ་སྟངས་ཀྱི་ཐོག་ནས་རོ་གང་ལྟར། ཁྲིད་སྟངས་ཀྱི་ཐོག་ནས་མི་འདྲ་འདུག་བཤད་མ་གཏོགས་ཅིག་རོ། ཀྱི་དམར་ཁྲིད་བྱས་པ་ལ་དེ་གང་ལྟར་སློབ་མ་དེ་གི་མཚན་ཉིད་དང་མྱོང་ཁྲིད་དང་ཉམས་ཁྲིད་བྱེད་ས་ཡོད་བླ་མ་གི་སློབ་མ་དེ་གི་མཚན་ཉིད་མི་འདྲ་བ་དེ་འདྲ་རང་ཡོང་ནས་གསུངས་པ་ཅིག་ངས་མཇལ་མ་སོང་ཟེར་རང་བྱས་པ་ཅག་ཡོད་མོད། བྱེད་སྟངས། ཨ་ནི་ག་རེ། ཀྱི་སློབ་མ་གི་མཚན་ཉིད་བཤད་འོས་དུས་ཙམ་པ་ལས་གང་ལྟར་འདི་ཡོད། གཟུར་གནས་བློ་ལྡན་དོན་གཉེར་བའི། ཉན་པོ་སྣོད་ཀྱི་བྱ་བ་ཤེས་ཟེར་ཞེས་བྱ་བ་ནང་ལ་རོ་གང་ལྟར་བློ་གཟུ་བོར་གནས་པ་ཟེར་གང་ལྟར་བློ་དེ་ཆགས་སྡང་གི་ཕྱོགས་སུ་ཕྱོགས་ལྷུང་དེ་འདྲ་མ་ཡིན་པ་དྲང་པོ་དྲང་བཞག་རེད་བ། ཨོ་བློ་གཟུ་བོར་གནས་པ། ཨ་ནི་ག་རེ་གང་། ཨ་ནི་ག་རེ་ཁྲིད་ཡག་གི་གཞུང་དེ་ཨ་ནི་ག་རེ་དོན་གཉེར་ཆེན་པོ་ཡོད་བསྡད་མཁན་དེ་ལ་དོན་གཉེར་ཆེན་པོ་དང་ལྡན་པ། འོ་ད་དེ་ལ་ཨ་ནི་ག་རེ། ཨོ་གཟུར་གནས་བློ་ལྡན་དོན་གཉེར་བའི་ཟེར་བློ་དང་ལྡན་པ་ཟེར་ཙམ་པ་ལ་ད་དེ་ལ་ལེགས་བཤད་དང་ཉེས་བཤད་འབྱེད་ཐུབ་ཡག་གི་ཨ་ནི་ག་རེ་རྣམ་དཔྱོད་ཤེས་རབ་ཡོད་བསྡད་མཁན་ཨོ་ད་དེ་འདྲ་ཅིག་ཚང་དགོས་ཀྱི་རེད། རེད་བ། ཨོ་དེ་བྱས་ཨ་ནི། ཁོ་རང་སློབ་མ་དེ་གི་མཚན་ཉིད་དེ་འདྲ་ཞིག་བྱས་ནས་ད་དེ་ག་ལ་ཨ་ནི་ཉམས་ཁྲིད་དང་མྱོང་ཁྲིད་དེ་སོང་གི་ཨ་ནི་ག་རེ་སློབ་མ་དེ་ཡི་རྒྱུད་ལ་ད་ཉམས་ཁྲིད་དང་མྱོང་ཁྲིད་ཀྱི་ཐོབ་པ་ལ་དེ་གི་ཡིན་གྱི་མེད་དེ་ད་ཁོ་ཉམས་ཁྲིད་དང་མྱོང་ཁྲིད་ཀྱི་རྒྱུན་དེ་ག་ད་བརྒྱུད་པ་དེ་པ་དེ་རྒྱུན་མ་ཆད་པ་དེ་ཡོང་དགོས་པ་དེ་ཚང་མ་གཅིག་པ་རེད་ཟེར་བ། ཨོ་རྒན་གསན་གྱི་ཡོད་ན། གསན་གྱི་འདུག་ཨ་གོ་འདུག་ལགས་སོ། དེ་དྲི་བ་གསུམ་ཞིག་ཡོད། དྲི་བ་དང་པོ་དེ་རེད་ཤག་གལ་ཏེ་ལམ་རིམ་གསུང་ཡ་ནང་བཞིན་དེ་སྦྱོར་བ་དེ་འདྲས་བྱས་པ་ཡིན་ན་ཨེ་ནས་སྦྱོར་བ་བྱས་ཚར་ནས་དུས་ཚོད་རྒྱུན་རིང་པོ་བཞུགས་དགོས་སོང་། ཨེ་ནས་སྦྱོར་བ་བྱས་ཚར་ནས་གཟུགས་པོ་གང་དཀའ་ལས་ཁག་དེར། དེ་དུས་ངལ་གསོ་བྱ་ཡ་མ་གཏོགས་དེ་དངོས་གཞིའི་ཆོས་ནས་བྱེད་ནི་འདོད་མི་འདུག་དེ་ག་རེ་བྱེད་དགོས་རེད་ཟེར་དྲི་བ་དང་པོ་དེ་རེད་ཤག་ཨེ་ནས་དྲི་བ་གཉིས་པ་དེ་ད་གང་ལྟར་ང་ཚོ་དང་པོ་ཀུན་སློང་བཅོས་དགོས་རེད། ཨེ་ནས་ཀུན་སློང་བཅོས་ཚར་ནས་གཞུག་གུ་ཨེ་ནས་དེ་མཆོད་པ་བཤམས་དགོས་རེད། ཨེ་ནས་དབུགས་འབྱུང་རྔུབ་སྒོམ་དགོས་རེད། ཨེ་ནས་ཚོགས་ཞིང་གསལ་བཏབ་དགོས་རེད། ཨེ་ནས་ང་ཚོ་ལས་དང་པོ་བ་དེ་ཚོ་ཡིན་ན་དེ་ཆ་ཚང་བྱེད་ཐུབ་མི་འདུག་ཟེར། གལ་ཏེ་ཆ་ཚང་བྱེད་མ་ཐུབ་པ་ཡིན་ན་དེ་དང་པོ་ག་རེ་བྱས་ན་ཡག་ས་རེད་ཟེར། མིན་ན་ཁོང་གིས་དེ་འདྲའི་བྱེད་པའི་གོ་རིམ་དེ་འདྲ་ཅིག་ཡོད་རེད་པས་ཟེར། ཨེ་ནས་དྲི་བ་གསུམ་པ་དེ་རེད་ཤག་ད་ལྟ་དགེ་བཤེས་གསུངས་བཞག་ཆོག་དཔེར་ན་ལམ་རིམ་གྱི་ད་ལྟ་གསུང་ཆོས་ཀྱི་དོན་དག་དེ་གང་ག་ཧ་གོ་ཡོད་ཟེར། ཡིན་ན་སོ་སོ་དངོས་སུ་སྒོམ་ཡོང་དུས་གང་ག་དེ་ནས་གསལ་ལ་མ་གསལ་ལ་དེ་ནས་ཆགས་དེ་རེད། རྫུན་མ་འདྲ་བོ་དེ་ནས་ཆགས་དེ་རེད། དེ་ནས་ན་ག་ནས་བྱེད་དགོས་རེད་ཟེར། ལགས་དེ་སོ། སོ་ར། ལགས་འོང་། ཨ་ཡ་ཡ། ཡ་ཡ། ད་ད་གིན་དེ་འདུག་ཨ། ད་གིན་དེ་ཅིག་དྲི་བ་ད་གིན་དྲི་བ་བྱས་པ་འོ་དེ་ཅིག་ད་ལྟ་ཁུལ་ཏིག་ཙམ་ཐོས་ཡ་དེ་རེད་བ། སློབ་མ་དེ་ལ་སློབ་མ་རབ་འབྲིང་ཐ་གསུམ་རེད་བ། འོ་སློབ་མ་རབ་འབྲིང་ཐ་གསུམ་ཟེར་ནི་རེད་བ། འོ་སློབ་མ་རབ་དེ་ལ་འདིར་གོ་གི་འདུག་ཨ། སློབ་མ་རབ་ཅིག་ཡིན་ན་བློ་གཟུ་བོར་གནས་པ། ཨ་ནི་ག་རེ་འོ་ཡ། དེ་ནི་བློ་དང་ལྡན་པ་དོན་གཉེར་ཆེ་བ། དེ་ག་ལ་ཆོས་དང་ཆོས་སྨྲ་བ་ལ་གུས་པ། ཨ་ནི་ཡིད་གཏོད་པ་ཟེར་ལ་ནི་འོ་དེ་ལྔ་ཚང་མཁན་དེ་ལ་ཨ་ནི་ག་སློབ་མ་རབ་བྱས། མཚན་ཉིད་ལྔ་དང་ལྡན་མཁན་དེ་ལ་སློབ་མ་རབ་བྱས། ད་སློབ་མ་འབྲིང་ལ་དེ་ད་དེ་ལྟ་བུ་མཚན་ཉིད་ལྔ་ཧ་མ་ཚང་ན་ཡང་ཨ་ནི་དད་པ་དང་ལྡན་ཞིང་ཨ་ནི་ག་དོན་རྟོགས་ནུས་པ་ཟེར་ལ་ནི་འོ་སློབ་མ་འབྲིང་ཟེར་ཡ་དེ་འདྲ་ཅིག་རེད་འདུག་ད་སློབ་མ་ཐ་མ་ཟེར་ཨ་ནི་ག་དོན་མི་གོ་ན་ཡང་ཨ་ནི་ག་ཆོས་ལ་དད་པ་དང་ལྡན་པ་ཟེར་ལ་ནི་འོ་ད་སློབ་མ་རབ་འབྲིང་ཐ་གསུམ་འོ་ད་དེ་འདྲས་གསུངས་ཡིན་འདུག་ཞེས། ད་དེ་ཡིན་དུས་ད་ད་ཡི་ག་རེ་ལམ་རིམ་དམར་ཁྲིད་ཉམས་ཁྲིད་མྱོང་ཁྲིད་ག་འདྲས་ཡིན་ན་ཁྲིད་ས་གི་ད་ག་སློབ་མ་དེར་མཚན་ཉིད་རེད་བ། ད་རབ་བྱུང་ན་མཚན་ཉིད་ལྔ་དང་ཚང་དགོས་ངེས། མཚན་ཉིད་ལྔ་རེད་བ། གང་ལྟར་མཚན་ཉིད་ལྔ་ཟེར་ཏེ། གཟུར་གནས་བློ་ལྡན་དོན་གཉེར་གསུམ་རེད་བ། བཞི་བརྒྱ་མ་ནས་གསུངས་ཏེ་དེ་གསུམ་བཤད། དེ་གང་ལ་ཆོས་དང་ཆོས་སྨྲ་བ་ལ་གུས་པ་དང་ཆོས་དང་ཆོས་སྨྲ་མཁན་ལ་གུས་པ། གུས་ཞབས་ཡོད་དེ་གི་དད་པ་ཡོད་མཁན་གི་ཨ་ནི་ག་རེ་ཡིད་གཏོད་པ་ཟེར་ལ་ནི་རེད་བ། འོ་ཡ། དེ་ལྔ་རེད་དོ། འོ་ད་དེ་སློབ་མ་རབ་དེ་ནི་ཚང་འདུག་ཨ་ནི་སློབ་མ་འབྲིང་གིས་ན། ཨ་ནི་དད་པ་དང་ལྡན་ཞིང་དོན་དེ་རྟོགས་ནུས་པ་ཟེར་ལ་ན་འོ་ད་དེ་ཆོས་ལ་རེད་བ། ག་ནི་དེ་ག་ད་འོ་ག་ལ་འོ་ད་དད་པ་ཡོད་དད་པ་དང་ཨ་ནི་ག་རེ་འོ་དོན་དེ་མ་ཤེས་པ་ཡིན་ན་འགྲེལ་བཤད་བྱ་འོ་དེ་ཙམ་མ་རྟོགས་ཐུབ་མཁན་ཞིག་ སློབ་མ་ཐ་མ་དེ་ལ་དོན་མི་གོ་ན་ཆོས་དོན་དེ་གོ་མ་ཐུབ་ན་ཆོས་ལ་དད་པ་ཡོད་པ། འོ་ད་དེ་འདྲ་ཅིག་སློབ་མ་རང་འབྲིང་ཐ་གསུམ་མཚན་ཉིད་ད་གི། འོ་ད་ཁ་ཐུག་གཞུང་དྲན་མ་སོང་ཟེར། ད་དེར་གཞུང་ནང་དུ་གསུངས་ཡིན་འདུག་ད་ན་འདི། ད་ན་དྲི་བ་གསར་པ་དེ་ལ་གསུངས་འདུག་དྲི་བ། ད་དྲི་བ་གསར་པ་དེ་གསུངས་ནང་དང་པོ་ག་རེ། ད་ལམ་རིམ་གྱི་སྦྱོར་ཆོས་ཆ་ཚང་བྱས་པ་ཡིན་ན་ནི་སྦྱོར་ཆོས་བྱས་ནས་ད་དངོས་ཀྱི་དེ་ནི་ག་རེ་འགོ་གཙོ་བོ་དེ་ཐང་ཆད་བྱས་དེ་ནི་དངོས་ཀྱི་བྱས་ཀྱང་རག་མི་འདུག་ཟེར་བ། ད་བྱས་ཏེ་ག་འདྲ་བྱེད་དགོས་ཟེར་བ་ད། ད་ལམ་རིམ་གྱི་སྦྱོར་ཆོས་གཏོང་དེ་ཐང་ཆད་ཚར་ན་དེ་ནི་ལམ་རིམ་གྱི་རྟོགས་པ་གང་བཤད་དགོས་ཟེར། རྩེད་མོ་རྩེ་ཡིན་རོ། རྩེད་མོ་རྩེ་ཡིན། ད་དེ་ལ་ད་འདྲ་ཡོད་ཀྱི་རེད། ད་དེ་ལ་སྤྱིར་བཏང་ནང་ཤ་རྒྱུན་དུ་སོ་སོ་གི་ད་ག་ན་གོམས་པ་ཞེ་དྲག་མེད་དེ་རེད་བ། གོམས་པ་ཞེ་དྲག་མེད་འོ་དེ་ཙམ་པ་ལ་ད་ཀྱི་ལམ་རིམ་གྱི་སྦྱོར་ཆོས་ལ་དེ་ཙམ་པ་སྦྱོར་ཆོས་བྱས་འོ་དེ་ད་སྦྱོར་ཆོས་ཚར་ལ་མ་ཚར་ལ་ན་དངོས་ཀྱི་དགོས་ཨང་ད་ག་ད་ཀྱི་ཐང་ཆད་འགྲོ་བ་དེ། ནང་ཤ་རྒྱུན་དུ་གོམས་པ་ཞེ་དྲག་མེད་པ། འོ་ད་ཐེག་ཆེན་རེད། གཅིག་ནས་ཕྱོགས་གཅིག་ནས་ར་གོམས་པ་ཞེ་དྲག་མེད་པ་བྱས། འོ་ད་ཕྱོགས་གཅིག་ནས་ཡང་ཁོ་གཅིག་དེ་ལས་ཕར་གཅིག་ལམ་རིམ་གྱི་བློ་སྦྱོང་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད་བ། འོ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ལས་ནི་ག་སོ་སོ་ངེས་པ་དེ་དཔེ་ཡག་པོ་ཅིག་མ་དྲངས་པ་བྱས་ར། འོ་དེ་ངེས་པ་ཡག་པོ་ཅིག་མ་དྲངས། འོ་ད་དེ་འདྲའི་གི་སྐྱོན་ཡོད་ཀྱི་རེད། བྱས་ད་དེ་འདྲ་ཡིན་དུས་ད་དེ་ད་དེ་འདྲའི་གི་སྐྱོན་དེ་འདྲ་བྱས་འཚོལ་དགོས་ཀྱི་རེད་བ། དེ་ཡིན་ད། དེ་རོ། ནམ་རྒྱུན་ལ་ད་ག་ད་གོམས་པ་ཞེ་དྲག་མེད་མཁན་གྱི་ཡིན་ན་ཨ་ནི་དང་པོ་དེ་ག་ད་ཀྱི་ལམ་རིམ་བློ་སྦྱོང་སྦྱང་འོང་དུས་ཙམ་པ་ལས་སྒོམ་འདྲ་ཞིག་ཉམས་ལེན་བྱེད་འོང་དུས་ཙམ་པ་ལས། སྦྱོར་ཆོས་དེ་ཚོ་ལ་ཨུ་ཚུགས་ཞེ་པོ་རྒྱག་བྱས་ན་ད་ག་ད་དེ་དགོས་ཀྱི་མ་རེད་ཟེར་བ་ག་ད། དཔེར་ན་རོ་བ་དུས་སུ་ཨ་ལས་སྔོན་ལ་ལམ་རིམ་སྦྱོར་ཆོས་ཁོ་རང་ལས་ཁ་ཤས་ཀྱིས་ཟླ་བ་གསུམ་ཙམ་དེ་འདྲའི་བློ་སྦྱོང་སྦྱང་བྱས་སྦྱོར་ཆོས་རེ་རེ་བཞིན་དུ་ཨ་ནི་ག་རེ་ཀྱི། ཀྱི་ག་ལ་བར་ད། སོ་སོ་ཉི་མ་གཅིག་ལ་ག་ཚད་བྱེད་ཐུབ་ཀྱི་ན་རོ། དེ་རིང་ཉི་མ་སྦྱོར་ཆོས་གྲུབ་ཀྱི་ན་ཉི་མ་དང་པོ་དེ་ལ་སྦྱོར་ཆོས་དང་པོ་དེ་བྱེད། ཨ་ནི་ཉི་མ་གཉིས་པ་དེ་ལ་སྦྱོར་ཆོས་གཉིས་པ་བྱེད། བདུན་ཕྲག་གཅིག་འགྲོ་ཟིན་ན་ནི་སྦྱོར་བའི་ཆོས་དྲུག་ཆ་ཚང་རྫོགས་བསྡད་ཁ་དེ་བྱེད། ཨ་ནི་ཉི་མ་བརྒྱད་པ་ལ་དངོས་གཞི་དེ་བྱེད། ཨ་ནི་དེ་འདྲའི་དེ་འདྲ་བྱས་ན་མ་ཅིག་ཁོ་པ་ཅིག་ག་ལ་བར་རོ། ཉམས་མྱོང་ལབ་དགོས་རེད་ད་ག་རེ། དེ་ལས་རོ་ད་ཉམས་མྱོང་། འོ་ན་ཉམས་མྱོང་བསགས་གི་བསགས་གི་བྱས་བྱས་རོ། འོ་དེ་ལ་ཕར་ཅིག་དེ་འདྲ་བྱས་གི་ན་ད་ཡི་ག་རེ་སོ་སོ་གི་དེ་སྦྱོར་བ་སྒོམ་ནས་དངོས་གཞི་མ་སྒོམ་བར་དུ་ཐང་ཆད་ན་ནི་དངོས་གཞི་སྒོམ་ཐུབ་གི་མི་འདུག་ཟེར་གི་རོ། ད་དེ་འདྲ་གི་ཐོག་ནས་ནི་ག་དེ་ཕན་ཐོགས་ཡོང་གི་རེད་ཟེར་བ། དང་པོ་ཀྱི་ལམ་རིམ་བློ་སྦྱོང་བྱུང་བ་དེ་ག་ལེ་ག་ལེ་རོ། སྦྱོར་བའི་ཆོས་དྲུག་ཀ་དུས་གཅིག་ལ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཆོས་དྲུག་ཀ་ཚང་བ་བྱེད་ཐུབ་ཀྱི་མི་འདུག་ན་ཡང་། ཉི་མ་གཅིག་ལ་སྦྱོར་ཆོས་གཅིག་བྱས། ཉི་མ་གཉིས་པ་དེ་ལ་ཡང་སྦྱོར་ཆོས་གཉིས་པ་དེ་བྱས། ཨ་ནི་གསུམ་པ་བཞི་པ་ལྔ་པ་དུ་ཟེར་ནས། ཉི་མ་བདུན་ཕྲག་གཉིས་སོང་ཡིན་ས་ལ་ཨ་ནི་ག་རེ་ཅིག་སྦྱོར་ཆོས་ཆ་ཚང་འགྲོ་བསྡད་མཁན། དངོས་གཞི་ཉམས་ལེན་ཆ་ཚང་འགྲོ་བསྡད་མཁན། འོ་དེ་འདྲའི་བྱས་ན་ཨ་ནི་གོམས་པ་བསྲིངས་ད་རོ། ཨ་ནི་གོམས་པ་ཆགས་འོ་རེད། ཨ་ནི་གོམས་པ་རྒྱུན་བསྲིངས་བྱས། ཨ་ནི་དེ་འདྲའི་དེ་འདྲ་བྱས་དང་ཨ་ནི་གང་ཚང་ས་ནས་ཨ་ནི་ག་རེ། སྦྱོར་ཆོས་དང་དངོས་གཞི་གཉིས་ཀ་ཨ་ནི་ཐུན་གཅིག་ནང་ལོགས་སྒོམ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་བ་ཡོད་རེད་ཟེར་བ་གང་ལྟར། འོ་གོམས་ན་སླ་བ་མ་ཡིན་པས། དངོས་དང་འགལ་ཡང་ཡོད་མ་ཡིན་ཟེར་ལབ་ན་རོ། འོ་ད་གོམས་པ་བསྟེན་མ་བསྟེན་གྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་གོམས་པ་བསྟེན་ན་ཨ་ནི་ག་རེ་མི་ཐུབ་པ་ཡོད་མ་རེད། འོ་ད་དེ་འདྲ་གཅིག་དེ་བྱས་རོ། ད་སོ་སོ་གོམས་པ་མེད་པ་དེ་རོ། འོ་ད་སྐྱོན་ཚད་ད་དེ་འདྲ་བྱས། ད་ཡང་ཅིག་ལམ་རིམ་དེ་དཔེ་ཅིག་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་དེ་ལས་དཔེ་ཅིག་ག་རེ་དགོས་པ་ཆེན་པོ་ཡོད་པ་ད་དེ་འདྲ་གི་བསམ་བློ་མ་འཁོར་སྐྱོན་བྱས་ན་ཡང་ཁོ་ཏོག་ཙམ་སྦྱོར་ཆོས་བྱེད་དུས་ཙམ་པ་ལ་ད་དངོས་གཞི་སྒོམ་དུས་ཙམ་པ་ད་ཐང་ཆད་བྱེད་སྙིང་མི་འདོད་པ་དེ་འདྲ་ཆགས་བསྡད་པ་དེ། ད་ལམ་རིམ་ཉམས་ལེན་དེ་རྩ་ཆེན་པོ་ཞེ་པོ་ཡིན་པ་དང་དེ་གལ་ཆེན་པོ་ཞེ་པོ་ཡིན་པ་ཧ་མ་གོ་བ་དེ། ད་དེ་ཧ་མ་གོ་ལབ་ན་ད་ཅིག་རོབ་རོབ་འདྲ་ཅིག་ཧ་གོ་བ་ཡིན་ན་ད་དེ་དཔེ་ཅིག་ག་ལ་བར་སོ་སོ་གི་སེམས་ལ་པ་གི་ངེས་ངེས་ཐག་ཐག་འདྲ་ཞིག་གསལ་པོ་ཞེ་པོ་ཞིག་ཧ་མ་གོ་བ་དེ་འདྲ་གི་སྐྱོན་ཡོད་ཀྱི་རེད། འོ་ད་དེ་འདྲ་གི་སྐྱོན་སེལ་ཡག་གི་ད་ལམ་རིམ་སྒོམ་དགོས་པ་ག་འདྲ་ཡིན་མེད། འོ་ད་གལ་ཆེན་པོ་ག་འདྲ་ཡིན་མེད། འོ་དེ་ཚོ་བསམ་བློ་བཏང་ཤེས་ན་ཨ་ནི་ཁོ་ཡང་དེ་འདྲ་གི་གང་ལྟར་སྦྱོར་བ་དང་དངོས་གཞི་གང་ག་ཐུན་གཅིག་ལ་བྱེད་ཐུབ་དེ་ཡོང་གི་རེད་ཟེར་བ། འོ་ད་དྲི་བ་དང་པོ་གི་ལན་ཕལ་ཆེར་དེ་འདྲ་འདྲ་ཞིག་མིན་འགྲོ། དེ་ནས་ད་ག་གང་ཚང་མ་མཉམ་དུ་ལ་ཡི་ག་ཅི་བྱེད། འགྲིག་ས་རེད། འགྲིག་ས་རེད། ཨོ་ད་ནི་དྲི་བ་གཉིས་པ་དེ་ལ། ལས་དང་པོ་ཡིན་ནའི་ཆ་ཚང་བྱེད་མ་ཐུབ་ན་ག་འདྲ་བྱེད་དགོས་ཟེར་བ། ད་དེ་ཕལ་ཆེར་ཆ་ཚང་བྱེད་མ་ཐུབ་ན་ག་འདྲ་བྱེད་དགོས་རེད་ཟེར་བ། སྦྱོར་བའི་ཆོས་དྲུག་རེད་བ། ཨོ་དེ་ཆ་ཚང་བྱེད་མ་ཐུབ་ན་ག་འདྲ་བྱེད་དགོས། ད་ད་ཡི་དྲི་བ་དང་པོ་གི་ལན་འདྲ་པོ་རེད་བ། ཆ་ཚང་དེ་ག་ན་དུས་གཅིག་ཏུ་བྱེད་མ་ཐུབ་ན་ཡང་ཨ་ནི་དེ་ ཞོགས་ཇ་དང་པོ་དེ་ཉི་མ་གཅིག་ལ་བྱས། གཉིས་པ་དེ་ཉི་མ་གཅིག་ལ་བྱས། བདུན་ཕྲག་གཅིག་ནང་ལ་ཞོགས་ཇ་ཆ་ཚང་ཚར་ལ་བྱས། ཉི་མ་བརྒྱད་པ་དང་སླེབས་ན་དངོས་གཞི་འདྲ་ཞིག་པ་དགོངས་བསམ་བློ་བཏང་དེ་འདྲའི་དེ་འདྲ་བྱས་ན་རེད་བ། གང་ལྟར་ཟླ་བ་གཅིག་གཉིས་གོམས་པ་དེ་འདྲའི་སྲིད་འདུག་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ག་རེ་དེ་ཞོགས་ཇ་ཆ་ཚང་ག་རེ་ཐུན་གཅིག་ལ་ཕར་ཉམས་ལེན་བྱེད་ཐུབ་པ་དེ་འདྲ་ཡོང་གི་རེད། རེད་བ། འོ་ད་དེ་ཕར་གོམས་འདྲིས་བསྟེན་ན་དེ་ཡོང་གི་རེད། རེད་བ། དང་པོ་ཁོ་རང་ཉི་མ་དང་པོ་འགོ་བཙུགས་པ་དང་ཞོགས་ཇ་ཚང་མ་དེ་བྱེད་ཐུབ་པ་དེ་ད་མ་ཡོང་ན་ཡང་ག་ལེ་ག་ལེ་བྱས་ན་ཞོགས་ཇ་ཁོ་རང་རང་ལ་ཕར་ཅིག་དམིགས་བསལ་གྱི་ཟླ་གསུམ་དྲུག་དེ་འདྲས་ཀྱི་སློབ་སྦྱོང་སྦྱངས་བྱས། དེ་ནས་ཕར་ཅིག་ལག་ལེན་བཀལ་བྱས་ན་འོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ན་འགྲིག་རེད་བ། ད་དེ་ནང་བཞིན་བྱས་པ་ན་ལས་དང་པོ་གནས་སྐབས་སུ་ཞོགས་ཇ་ཆ་ཚང་བོད་སྐད་དུས་ཚོད་ཐུང་ཐུང་གི་ནང་ལ་བྱེད་མ་ཐུབ་པ་སོང་ལ་ཕལ་ཆེར་དེ་འདྲ་བྱས་ཡོད་ན་ཕལ་ཆེར་ཏན་ཏན་ཕན་ཐོགས་ཡོང་གི་རེད། ད་དེ་ནས་དྲི་བ་གསུམ་པ་དེ་ལ། ད་ད་ལྟ་ཞོགས་ཇ་དང་སྒོམ་སྟངས་ཚོ་གང་ག་ཤེས་ཀྱི་ཡོད། ག་རེ་ཤེས་ཀྱི་ཡོད་དེ་དངོས་སུ་སྒོམ་འོང་དུས་ཙམ་པ་ལ་དེ་ནི་དེ་སེམས་ཚོར་བ་དང་གསལ་པོ་རེ་བྱས་ཀྱང་བློར་ཤར་གི་མི་འདུག་དེ་དེ་ག་འདྲ་བྱེད་དགོས་ཟེར་བ། འོ་ད་དེ་དངོས་སུ་ད་གང་ལྟར་དོན་དག་ཚང་མ་ཤེས་ཤེས་རེད་བ། ད་ཞོགས་ཇ་གི་དོན་དག་ཚང་མ་ཤེས། སྒོམ་སྟངས་ལ་ཆ་ཚང་ཤེས་པ་ཡིན་ན་ཡང་ང་དངོས་གཞི་ཕར་སྒོམ་པའི་གནས་སྐབས་སུ་གསལ་པོ་བློ་ལ་ཆགས་ཀྱི་མི་འདུག་དེར་ཐབས་ཤེས་ག་རེ་ཡོད་ཟེར་བ། འོ་ད་དེ་ལ་ཕལ་ཆེར་ཐབས་ཤེས་དེ་ལ་ད་གཅིག་བྱས་ན་ཡང་སོ་སོ་ངོས་ནས་ཡང་གོ་དུ་སོང་རེད་བ། ཞོགས་ཇ་དང་དངོས་གཞི་སྒོམ་ཡག་དེ་ཚོ་གང་ག་བློ་ལ་གསལ་པོ་མ་ཆགས་པ་ཐོག་ནས་རེད་བ། དེ་འདྲ་གི་གཅིག་ཡོང་སྲིད་གི་རེད། གཉིས་ལ་ནི་ཡང་ཁོ་སོ་སོ་གི་དེ་འདྲའི་བློ་ལ་ཆ་དོན་དག་ཅིག་ཧ་གོ་བསྡད་ཡོད་པ་ཡིན་ན་ཡང་ད་དེ་འདྲའི་གསལ་པོ་མི་ཡོང་བ་དེ་ད་དེ་ལས་རྒྱབ་རྟེན་དེ་ལས་བསོད་ནམས་ཀྱི་ཚོགས་དང་ཚོགས་བསགས་སྒྲིབ་པ་སྦྱང་དགོས་རེད། ཚོགས་བསགས་སྒྲིབ་སྦྱང་རེད་བ། འོ་དངོས་གཞི་ཉམས་ལེན་བྱས་ནས་སོ་སོ་ལ་དཔེ་གི་ཅིག་ཉམས་མྱོང་གི་ཅིག་རྟོགས་པ་ར་མི་ཤེས་ཨ་དེ་གར་ད་མཐུན་རྐྱེན་ཚང་གི་ཡོད་མ་རེད། འགལ་རྐྱེན་གི་གེགས་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་འགལ་རྐྱེན་སྡིག་སྒྲིབ་སྦྱང་དང་མཐུན་རྐྱེན་ཚོགས་བསགས་བྱས། འོ་དེ་ནི་ག་རེ་དེ་ནི་ཟུང་དུ་འབྲེལ་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་མར་ཀྱི་ཞལ་གཟིགས་མར་གསུངས་དུས་ཙམ་པ་ལ་ག་རེ་འོ་ཡ་ཀྱི་རྒྱུ་ཚོགས་གསུམ་ཟུང་འབྲེལ་དུ་བྱེད་དགོས་རེད་ཟེར་ལབ་ན། འོ་ད་ལྟ་ཅིག་མན་ངག་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། ད་ལྟ་རྒྱུ་ཚོགས་གསུམ་ལབ་དུས་ཙམ་པ་ལ་དེ་ནི་ག་རེ་འོ་འདི་རེད་བ། འགལ་རྐྱེན་སྡིག་སྒྲིབ་སྦྱོང་དགོས་རེད། ག་རེ་མཐུན་རྐྱེན། འོ་དེ་ནི་ག་རེ་འོ་ག་ལ་འོ་ད་ཚོགས་བསགས་དགོས་རེད། དེ་ག་ལ་ཉེར་ལེན་གྱི་རྒྱུ་དམིགས་རྣམ་སྦྱང་དགོས་རེད་ཟེར་ལབ་ན། འོ་སྒོམ་བྱས་དམིགས་རྣམ་སྦྱང་བྱས་སྒོམ་པ་དང་། ཚོགས་བསགས་དང་སྒྲིབ་པ་སྦྱང་བ། འོ་རྒྱུ་ཚོགས་གསུམ་ཀ་ལ། འོ་ཚོགས་བསགས་སྒྲིབ་སྦྱང་བྱས་པ། འོ་གཅིག་དེ་རེད། གཅིག་ལྷ་དང་བླ་མ་ལ་ངོ་བོ་དབྱེར་མེད་བཞིན་དུ་གསོལ་བ་འདེབས་པ། འོ་ད་དེ་རེད། རེད་བ། ཚོགས་བསགས་སྒྲིབ་སྦྱང་བྱ་བ་དང་གཅིག་ལྷ་དང་བླ་མ་ལ་ངོ་བོ་དབྱེར་མེད་བཞིན་དུ་གསོལ་བ་བཏབ་ཡག་གཉིས། ཉེར་ལེན་གྱི་རྒྱུ་དམིགས་རྣམ་སྦྱང་བ་ཟེར་ལབ་ན། འོ་དུས་སུ་ཐོག་ནས་རྒྱུ་ཚོགས་གསུམ་ཟུང་འབྲེལ་གྱི་ཐོག་ནས་ཉམས་སུ་ལེན་དགོས་པ། འོ་ད་དེ་གསུངས་ཡོད་རེད། ད་དེ་ནང་བཞིན་བ་ཀྱེ། འོ་ད་དེ་འདྲ་ཡིན་གྱི་རེད་ཟེར་བ། ད་སོ་སོ་གི་དོན་དག་ན་ཆ་ཚང་གི་ཧ་གོ་བསྡད་ན་དངོས་སུ་སྒོམ་འོང་དུས་ཙམ་པ་ལ་གར་ཚོར་བ་ན་ཞེ་དྲག་ཅིག་མེད་དེ་གི་གསལ་པོ་ཞེ་དྲག་མི་ཆགས་ཡོད་དེ། འོ་ད་དེ་འདྲ་རེད་བ། འོ་འགལ་རྐྱེན་དང་ག་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དང་མཐུན་རྐྱེན་ཚོགས་བསགས་ཡ། ལྷ་དང་བླ་མ་ལ་ངོ་བོ་དབྱེར་མེད་བཞིན་དུ་གསོལ་བ་བཏབ་ཡ། དེ་ག་ལ་དེ་ནི་སོ་སོ་གི་ག་དམིགས་རྣམ་སྦྱང་། འོ་དེ་གསུམ་རྒྱུ་ཚོགས་གསུམ་ཟུང་དུ་འབྲེལ་བ་ཡིན་ན་དེ་ཏན་ཏན་ག་རེ་འོ་ད་སྒོམ་དེ་གནད་དུ་འགྲོ་བ་ཡག་པོ་ཡོང་གི་རེད། འོ་ད་དུ་བྱས་ན་ཕལ་ཆེར་ད་དྲི་བ་དེ་ལན་ཕལ་ཆེར་དུ་བྱས་ན་འགྲིག་མ་འགྲོ། དགེ་བཤེས་ལགས་ཁོ་རང་ཚོ་དྲི་བ་དེ་འདྲ་ཞུ་གི་འདུག་ད་ང་རང་ཚོ་དབུགས་བཏང་བའི་སྐབས་ལ་དང་པོ་གསུམ་ང་རང་ཚོ་སྣ་ཁུང་གཉིས་ཀ་ནས་བཏོན་གྱི་རེད་པས། ག་འདྲས་བཏོན་གྱི་རེད་པས། དང་པོ་གསུམ་ག་འདྲས་འགྲོ་དགོས་རེད། འདི་དྲི་བ་དང་པོ་འདི་རེད། གཉིས་ཀ་འདི་ད་ལྟ་འདི་དགེ་བཤེས་ལགས་ཀྱིས་ང་རང་ཚོ་དབུགས་བཏང་བའི་སྐབས་ལ་དེ་ཤུགས་ཆེན་པོ་བཏོན་དགོས་རེད། ཕར་ཐོན་པའི་སྐབས་ལ་དེ་དལ་པོ་ག་ལེ་ག་ལེ་ཕར་བཏང་དགོས་རེད་ས། ཡང་དཔེ་ཆ་ཁ་ཤས་ཀྱིས་ཡར་བཏང་བའི་ཕར་བཏང་བའི་གཉིས་ཀ་སྐབས་ལ་འདི་འདྲའི་དལ་པོ་དང་འཇམ་པོ་དང་ག་ལེ་ག་ལེ་བཏོན་དགོས་རེད། ད་ག་འདྲ་བྱེད་དགོས་རེད། ཡ་ཡ། དེ་ལ་དབུགས་འབྱུང་རྔུབ་དེ་ལས་བཤད་སྟངས་དེ་ཚོ་མི་འདྲ་བ་མང་པོ་འདུག་ཟེར་རོ། བཤད་སྟངས་དེ་ཚོ་མི་འདྲ་བ་མང་པོ་འདུག་དེ་སོ་སོ་གི་ག་རེ་ཚོར་བ་རེད་བ། ཚོར་བ་འདྲ་ག་འདྲས་ཀྱི་ཡག་འདུག་ལྟ་བྱས་ན་འགྲིག་མེད་འགྲོ་བསམ་འདུག་རེད་བ། དེ་ལ་བཤད་དེ་ཙམ་གྱི་གལ་ཆེན་པོ་ཅང་རེད་བ། གང་ལྟར་སེམས་པ་དེ་ཕར་འདུག་ཟེར། སེམས་ནང་ལོགས་ཉོན་མོངས་སྐྱེས་བསྡད་ན་ཉོན་མོངས་དེ་ཕར་ཅིག་ག་ན་ཞི་ཡག་གི་ཆེད་དུ་ལས་ཕར་སེམས་གཞན་པ་ལ་ཕར་དབྱིངས་སྐྱེ་ཡག་ཆེད་དུ་རེད་བ། དེ་ཡིན་དུས་ཙམ་པ་ལ། སྤྱིར་བཏང་བྱས་པ་ད་ནམ་རྒྱུན་སྔགས་ཀྱི་ཉམས་ལེན་རྫོགས་རིམ་གྱི་ཉམས་ལེན་བྱེད་པའི་གནས་སྐབས་སུ་ཡང་རླུང་རོ་སྒོ་དྲུག་ས་ཟེར་དེ་ཚོ་ཡང་དཔེ་གལ་ཆེན་པོ་བརྩི་བྱས་ཏེ་བཤད་ཀྱི་ཡོད་རེད། ད་ལྟ་འདི་ང་ཚོས་ལམ་རིམ་བློ་སྦྱོང་གི་མགོ་ལ་བཤད་དུས་སྤྱིར་བཏང་གང་དག་ཅིག་ཉོན་མོངས་པའི་རྣམ་རྟོག་དེ་ཕར་ཅིག་གནས་སྐབས་ཀྱི་ཕར་ཅིག་སེམས་པ་གཡེང་ཡག་གི་ཆེད་དུ་ཡིན་དུས་དེ་ཙམ་གྱི་གལ་ཆེན་པོ་ཞེ་པོ་ཆགས་ཡོད་མ་རེད། ད་རྫོགས་རིམ་གྱི་གནས་སྐབས་སུ་ཡང་ཁོ་ཅིག་སྒོམ་པའི་གནས་སྐབས་སུ་དེ་འདྲ་ཡིན་ན་ཡང་ད་དམིགས་བསལ་ཡང་ཁོ་ལ་ཁྱད་སྔགས་ཀྱི་རེད་བ། གང་ལྟར་བླ་མའི་མན་ངག་གི་ཐོག་ནས་བཤད་ན་དེ་ག་ད་དོ་དོ་ཏན་ཏན་བྱེད་དགོས་རེད་མ་གཏོགས་ཅིག་གི་ད་ནང་ཡིན་ང་ཚོ་ནང་ཡིན་དེ་འདྲ་ཡོང་གི་ཡོད་མ་རེད་ཟེར་བ། ད་སྤྱིར་བཏང་ལ་བཤད་པ་ནི་ངས་ཞུ་འདུག་ན། པ་སེམས་པ་སེམས་ནང་ལ་རྣམ་རྟོག་མ་ཞི་ཡག་ཆེད་དུ་ཡིན་དུས་ཙམ་པ་ལ། དབུགས་ཕར་བཏང་བ་དེ་ལྷོད་ལྷོད་ཕར་བཏང་། ཚུར་རྔུབ་དུས་ལྷོད་ལྷོད་ཚུར་རྔུབ་བྱས་ནས་རེད་བ། དང་པོ་ཕར་བཏང་བ་དེ་སྣ་བུག་གཉིས་ནས་ཕར་ལྷོད་ལྷོད་བཏང་། ཚུར་རྔུབ་པ་དེ་ལྷོད་ལྷོད་ཞིག་རྔུབ་བྱས་ནས་རེད་བ། དེ་རེད་ཚར་གསུམ་བྱས། དེ་སྣ་བུག་གཡས་ནས་རེད་བ། གཡས་པ་ནས་ཡར་འཐེན། གཡོན་པ་ནས་མར་བཏང་། ལྷོད་ལྷོད་བྱས་ནས་རེད་བ། ཤུགས་ཆེན་པོ་དེར་བྱེད་རྒྱུ་ཡོད་ས་མ་རེད། ལྷོད་ལྷོད་བྱས་ན་སེམས་པ་དང་ལུས་སེམས་གཉིས་ཀ་ལ་མར་ལྷོད་ར་བ་འོང་ད་གང་ད། ལུས་དང་སེམས་གཉིས་ཀ་མར་ལྷོད་བ་ཡ་ཆེད་དུ་ཡིན་དུས་དབུགས་དེ་མར་ལྷོད་ལྷོད་བཏང་། ཡར་རྔུབ་དུས་ཙམ་པ་ལྷོད་ལྷོད་རྔུབ་ཡིན་ན། ཁོ་གཅིག་སེམས་ལུས་སེམས་གཉིས་ཀ་དེ་ལྷོད་ལྷོད་ནས་ཆགས་འོང་དོ། འོ་ད་དེ་འདྲ་ཡིན་གྱི་རེད་བསམ། ཨོ་ཡ་ཡ་ཡ། ཚང་མ་ལ་རྗེས་མ་མཇལ་ཡོང་། རྗེས་མ་གཟའ། དེ་རིང་གཟའ་ག་རེ་ལྷག་པ་གཟའ་མ་སྤེན་པ་རེད་བ། རྗེས་མ་གཟའ་སྤེན་པ་ལ་མཇལ་ཡོང་ཟེར། ཚང་མ་ལ། ཨོ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ཨ་ནི་དགེ་བ་ཚང་མ་ད་ང་ཚོའི་འདུག་སེ་བྱང་ཆུབ་ལམ་གྱི་རིམ་པ་དེ་གའི་ཅིག་ག་བསམ་བློ་བཏང་སྟེ་བྱེད་དུས་ཙམ་པ་ལ་ཁོ་བསོད་ནམས་ཞེ་པོ་བསགས་ཡོད་རེད་ཟེར། འོ་དེ་ནས་བསོད་ནམས་གང་བསགས་པ་དེ་ཐམས་ཅད་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་འགྲོ་བ་སེམས་ཅན་ལ་བདེ་སྐྱིད་ཡོང་བ་དང་། ཁྱད་པར་དེ་ཡང་ད་ནང་ད་འཛམ་བུ་གླིང་འདི་ནང་ལོགས་ཀྱི་ཏོག་དབྱིབས་ཀྱི་ན་ཚ་དེ་གའི་དཔེ་འཛམ་བུ་གླིང་ད་ང་ཚོ་སེམས་ཅན་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་པ་ཚོ་ཚང་མ་ད་ནད་ཡམས་ཚོ་མྱུར་དུ་ཞི་ནས་འཛམ་གླིང་ཞི་བདེ་ཡུན་གནས་ཡོང་བ་གི་ཨ་ནི་ག་ཐུགས་ཚང་མ་གི་ཐུགས་སྨོན་བྱ་རྒྱུ་བསྔོ་བ་སྨོན་ལམ་རྒྱག་རོགས་བྱེད། ཐུགས་རྗེ་ཆེ་ཚང་མ་ལ། So thank you very much, everyone, for attending the Wednesday session. We'll see you again on Saturday. And just we'll come at the conclusion. Since we have attended this Lamrim teaching, we have created quite a lot of merit, so it is appropriate that we do a dedication. So please, everyone, dedicate the merit so that the teachings remain for a very long time and that sentient beings experience happiness and well-being. In particular, let's dedicate that the suffering that is caused by the serious epidemic that is affecting everyone in the world will be quickly pacified and all sentient beings be free from suffering and quickly reach the state of the ཡ།